ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་10པའི་ཡན་ཚོ་ཚེས་17ཉིན་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཉེ་དུ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་245དེ་གཅིག་གསན་ན། ཨོ་དེ་ཕྱི་ཟླ་དེའི་མཉམ་དེང་དེ་དང་ཚོ་ཧན་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་དཔེ་དང་ཚོ་ཧན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་དུ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན། ཨོ་དེ་ཕྱི་ཟླ་ད་ལྟའི་ཆ་ལ་དཔེ་དང་ཚོ་ཧན་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཏན་ཏན་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རིམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར་ཧན་ད་ཨི་ཟི་རལ་དང་ད་དེ་ཧེ་སི་བྷོ་ལ་གཉིས་བར་ལ་ད་དེ་ཧན་ད་ཕན་ཚུན་གཉིས་བར་ལ་ད་དཔེ་ད་ཅིག་གཏོར་སྐྱོན་ཞིག་བཏང་ཅིག་རེད། ཨ་ནི་དེ་གི་གཏོར་སྐྱོན་དེ་ཙམ་མ་ཡིན་པ་ད་གང་ལྟར་ཁོ་གཉིས་བར་ལ་གང་ལྟར་ད་ལྟའི་ཆ་ལ་དཔེ་ད་ཅིག་དམག་འཐབ་འདྲ་བོ་ཅིག་གང་ལྟར་ཅིག་འགྲོ་གི་ཡོད། འོ་ད་དེ་ད་ལྟ་གཏོར་སྐྱོན་དེ་དང་ཨ་ནི་དེ་གི་དམག་འཐབ་ད་གང་ལྟར་དེ་རིང་ཐོག་གང་ལྟར་དཔེ་ད་ཅིག་མུ་མཐུད་འགྲོ་གི་ཡོད། དེ་རེད། གང་ལྟར་དཔེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བསྟན་ཏེ། ཨ་ནི་མུ་མཐུད་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་དེ་ད་ལྟ་དམག་འཐབ་དེ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་དཔེ་ད་ཅིག་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་རེད། གང་ལྟར་དཔེ་གནས་ཚུལ་ཨ་ནི་དེ་རེད། གང་ལྟར་དཔེ་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་ཡོད། ད་དེ་ཡང་དཔེར་ན་ད་མདང་དགོང་ཐོག་ད་ང་ཚོ་སྤྱི་ཟླ་10པའི་ད་ལྟ་ཚེས་15དང་ད་ཚེས་16སོགས་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ལྟ་དེ་ལེ་པ་ནན་གྱི་རྒྱལ་ས་ད་ལྟ་བེ་རུད་དང་ཨ་དེ་གི་མཉམ་དུ་གང་ལྟར་ད་དེ་ལེ་པ་ནན་གྱི་དེ་རེད། ད་ས་ཆ་མང་པོ་ནང་ད་ལྟ་ཅིག་གཏོར་སྐྱོན་མང་པོ་ཞེ་པོ་ཞིག་བཏང་། དེ་རེད། གང་ལྟར་དཔེ་གནས་ཚུལ་དེ་རེད། གང་ལྟར་ཅིག་ཐོན་ཏེ། ད་དེ་ཡང་དཔེར་ན་ད་མདང་དགོང་དེ་དང་ཚོ་སྤྱི་ཟླ་10པའི་ད་ལྟ་ཚེས་16གི་ཉིན་སོགས་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ལྟ་དེ་ལེ་པ་ནན་གྱི་གྲོང་ཁྱེར་ད་ལྟ་ན་ཐི་ཡ་ལ་ཉེ་བ་འོ་དེ་གང་ལྟར་ད་གྲོང་ཁྱེར་ནང་གང་ལྟར་ད་དེ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བྱུང་ད་དཔེ་ད་ཅིག་བཏང་ཞོར་ད་དེ་གི་གཏོར་སྐྱོན་ནང་ད་གང་ལྟར་མདང་དགོང་དེ་ད་ལེ་པ་ནན་གྱི་མི་མང་ཕལ་ཆེར་17ཙམ་ད་དཔེ་ད་ཅིག་གང་ལྟར་ད་རྐྱེན་ལམ་དུ་ཤོར་བའི་དེ་རེད། གང་ལྟར་དཔེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་དང་ཚོ་མི་མང་17དེ་ནང་ལོགས་ད་གང་ལྟར་མི་མང་གཅིག་གང་ལྟར་ད་དེ་ད་ལྟ་གྲོང་ཁྱེར་དེ་དང་ཚོ་སྤྱི་ཁྱབ་ལབ་རམ་དེ་གང་ལྟར་གྲོང་ཁྱེར་དེ་གང་ལྟར་དཔེ་ད་ཅིག་འགོ་ཁྲིད་མཐོ་ཤོས་རེད་བ། འོ་དེ་གང་ལྟར་ཅིག་ཆགས་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ཨིན་ཇི་སྐད་དང་མ་སོང་དང་ཚོ་སི་ཊི་གི་དང་ཚོ་མེ་ཡར་ལབ་རེད་བ། འོ་དེ་འདྲ་གང་ལྟར་དཔེ་ད་ཅིག་འགོ་ཁྲིད་མཐོ་རེད་བ། འོ་དེ་ཡང་ད་གང་ལྟར་མདང་དགོང་དེ་ད་ཨི་ཟི་རལ་གྱི་གཏོར་སྐྱོན་ལ་གང་ལྟར་དཔེ་ད་ཅིག་བསད་ཚར་ཡོད། དེ་རེད། གང་ལྟར་དཔེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་བསྡད་ཡོད། ཨ་ནི་ད་དེ་གི་མཉམ་དུ་ད་ལྟའི་ཆ་ལ་ད་ལྟ་དེ་ཨི་ཟི་རལ་གྱི་ངོས་དེར་ད་དེ་ལེ་པ་ནན་གྱི་ད་ལྟ་རྒྱལ་ས་བེ་རུད་དང་ཨ་ནི་དེ་གི་མཉམ་དུ་ད་ང་ཚོ་གྲོང་ཁྱེར་གཞན་པ་དང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟའི་ཆ་ལ་དཔེ་ང་ཚོ་ལེ་པ་ནན་ལྷོ་ཕྱོགས་དང་ད་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་ད་དེ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་དེར་བཏང་གི་ཡོད། དེ་རེད། གང་ལྟར་དཔེ་གནས་ཚུལ་དེ་རེད། གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དེ་ད་ང་ཚོ་གཏོར་སྐྱོན་བཏང་སྟངས་དེ་ད་ང་ཚོ་དེ་ལེ་པ་ནན་ལྷོ་ཕྱོགས་སུ་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ལེ་པ་ནན་གྱི་དེ་རེད། ད་དེ་གྲོང་གསེབ་ཁོ་རང་དཔེ་དེ་གཅིག་དེ་གང་ལྟར་དཔེ་ཚང་མ་ཁོ་རང་གང་ལྟར་དཔེ་ད་རྩ་མེད་བཟོས་སོང་ར། ཚང་མ་ཁོ་རང་གང་ལྟར་དཔེ་ད་ཅིག་གཏོར་སྐྱོན་བཏང་གི་ཡོད། དེ་རེད། གང་ལྟར་དཔེ་གནས་ཚུལ་དེ་རེད། གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ཕར་ད་ཧེ་སི་བྷོ་ལ་རྩ་མེད་བཟོ་ཡ་གི་ཆེད་དུ་ད་ལྟ་ལེ་པ་ནན་གང་ལྟར་ད་ཅིག་གཏོར་སྐྱོན་བཏང་གི་འདུག་ར། འོ་དེ་དཔེ་དེ་ཞེ་པོ་ཞེད་སྣང་ཚ་བོ། ཨ་ནི་དེ་ཞེ་པོ་ཅིག་ད་དཔེ་ད་ཅིག་ག་ལ་ད་ཚད་མཐོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་དང་ཚོ་ཞེད་སྣང་ཚ་བོ་དང་ཨ་ནི་དེ་གི་ཚད་མཐོ་དེ་གང་ལྟར་ད་ཅིག་ཡོང་གི་རྒྱུ་མཚན་ད་དེ་ནི་ད་དེ་ད་ཁ་སང་དུ་ད་ཧེ་སི་བྷོ་ལ་གི་ངོས་ནས་ད་ཚུར་ཐོན་ད་ཨི་ཟི་རལ་གྱི་དེར་དམག་སྒར་ཞིག་ལ་གཏོར་སྐྱོན་བཏང་ཅིག་གང་ལྟར་ད་དེ་ཨི་ཟི་རལ་གྱི་དམག་མི་བཞི་ཙམ་བསད། ཨ་ནི་དེ་མཉམ་དུ་གང་ལྟར་ད་དམག་མི་མང་པོ་ལ་གང་ལྟར་དཔེ་ད་ཅིག་རྨས་སྐྱོན་བཏང་དེར་གང་ལྟར་དཔེ་དཀའ་ངལ་ཅིག་བྱུང་སོང་བ། འོ་དེའི་དཀའ་ངལ་དེ་གི་རྗེས་ནས་ད་གང་ལྟར་ཨི་ཟི་རལ་ངོས་ནས་ད་ཕར་ལེ་པ་ནན་ལ་གཏོར་སྐྱོན་བཏང་སོང་ར། ཡང་མ་གང་ལྟར་ཕར་ཧེ་སི་བྷོ་ལ་གང་ལྟར་དཀའ་ངལ་འཕྲད་དེ་ཞེ་པོ་ཅིག་གང་ལྟར་དཔེ་ད་ཅིག་ཞེད་སྣང་ཚ་རུ་བཏང་ཡིན་པ་དེ་རིང་གང་ལྟར་ཁོང་ཚོ་དཔེ་ད་ཅིག་གསལ་བསྒྲགས་བྱས་སོང་བ། འོ་དེ་གསལ་བསྒྲགས་བྱས་པ་ནང་དེ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་དེ་གི་གཏོར་སྐྱོན་ཚོ་ཞེ་པོ་ཅིག་ད་དཔེ་ད་ཅིག་གང་ལྟར་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆ་ལ་ད་དེ་ཨི་ཟི་རལ་ངོས་ནས་ད་དཔེ་ད་ལེ་པ་ནན་གང་ལྟར་གཏོར་སྐྱོན་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བཏང་གི་རེད་བ། འོ་དེ་ད་གཏོར་སྐྱོན་དེ་ཚོ་སྒང་ལ་ད་དེ་ཨི་ཟི་རལ་ངོས་ནས་གང་ལྟར་དཔེ་དེ་ད་འགྲེལ་བཤད་ཀྱི་ཟུར་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་དེ་ད་གཏོར་སྐྱོན་བཏང་ཚོ་ཚང་མ་གང་ལྟར་ད་དེ་ཧེ་སི་བྷོ་ལ་དང་འབྲེལ་བ་རྒྱུ་དེ་རེད། གང་ལྟར་དཔེ་ད་ཅིག་ས་ཁུལ་ཟུར་ཡང་མ་ད་ཧེ་སི་བྷོ་ལ་དང་འབྲེལ་བ་རྒྱུ་དེ་རེད། གང་ལྟར་དཔེ་ད་ཅིག་དམག་སྒར་དེ་རེད། གང་ལྟར་དཔེ་ད་ཅིག་ལྟེ་གནས་དེ་ར་ཡིན་པའི་དེ་རེད། གང་ལྟར་དཔེ་ད་ཅིག་གསལ་བཤད་ཀྱི་ཟུར་ཨ་ནི་དེ་རེད། གང་ལྟར་དཔེ་ད་ཅིག་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱག་གི་འདུག་ད་གང་ལྟར་ཨི་ཟི་རལ་ངོས་ནས་དེ་འདྲའི་གང་ལྟར་དཔེ་ད་ཅིག་འགྲེལ་བཤད་ཅིག་རྒྱག་གི་ཡིན་འོ་ན་ད་གང་ལྟར་ད་ལྟ་གི་དུས་ཚོད་ད་འདི་ཨི་ཟི་རལ་གྱི་གཏོར་སྐྱོན་བཏང་དང་ཡང་མ་ཨི་ཟི་རལ་གང་ལྟར་དཔེ་ད་ཅིག་དམག་འཐབ་ཅིག་བཏང་ཅིག་རེད་བ། འོ་དེའི་སྐབས་ལ་གང་ལྟར་ད་ཅིག་ཨ་རི་ཏིག་གང་ལྟར་དཔེ་ད་ཅིག་སེམས་ཁྲལ་ཡོད་ཟེར་བ། ཡང་མ་གང་ལྟར་དེའི་སྐབས་ལ་གང་ལྟར་ཨ་རི་གང་ལྟར་དཔེ་ད་ཅིག་ཞེ་པོ་ཅིག་གང་ལྟར་དཔེ་ད་ལྟ་གི་ཡོད་དེ་རེད། གང་ལྟར་ཡང་དཔེ་གནས་ཚུལ་ཟེར་བ་ཅིག་གང་ལྟར་ཅིག་དེང་རུ་ད་ཡང་རྡོག་རྡོག་གང་ལྟར་ད་ལྟ་གི་དུས་ལ་ད་ཨི་ཟི་རལ་ངོས་ནས་ཕར་ད་དེ་ལེ་པེ་ནན་གྱི་ནང་ལ་གང་ལྟར་ད་གཏོར་སྐྱོན་དང་བྱེད་སྟངས་དེ་ཏིག་ཙམ་ད་དེ་ འཛམ་གླིང་རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་ཡོད་ཟེར་བ། ཡང་མིན་ན་ད་གང་ལྟར་ཨ་རི་གི་དེར་ད་གང་ལྟར་བས་ད་ཅིག་ལམ་སྟོན་བྱས་པ་ནང་དེ་གང་ལྟར་བས་ད་ཅིག་བྱེད་ཀྱི་མེད་དེ་གང་ལྟར་བས་གནས་སྟངས་ཅིག་གི་ཁྲོད་ནས་ད་ད་ལྟའི་ཆར་ད་ཨ་རི་ནས་གང་ལྟར་དེའི་སྒང་ལ་ཏིག་ཏིག་ཙམ་ད་ཅིག་རྒྱབ་སྐྱོར་མེད་ཟེར་བ། ཡང་མིན་དེའི་སྒང་ལ་ཏིག་ཙམ་བས་ད་ཅིག་སེམས་འཚབ་ཅིག་ཡོང་གི་ཡོད་དེ་གང་ལྟར་བས་གནས་ཚུལ་ཟེར་བ་ཅིག་ཐོན་བསྡད་ཡོད། དེ་ཕྱི་ད་དེའི་མཉམ་དུ་ད་ལྟའི་ཆར་ད་ང་ཚོ་ཨི་ཟི་རལ་ངོས་ནས་ཕར་ད་དེ་ཧེ་སི་བྷོ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་གང་ལྟར་ད་དེ་ད་མདང་དགོང་དང་ད་དེ་རིང་དུ་ལ་ད་ཧེ་སི་བྷོ་ལ་གི་ནས་ད་ཚུར་ད་ཨི་ཟི་རལ་ལ་ཡང་བས་གང་ལྟར་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་དེ་ར་བཏང་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་ར་གང་ལྟར་ཅིག་ཐོན་འདུག་ད་དེ་ཡང་དཔེར་ན་དེ་རིང་དེ་དང་ཚོ་ཚེས་17གྱི་ཉིན་སུ་ལ་ད་ཧེ་སི་བྷོ་ལ་གི་ངོས་ནས་ཡང་དེ་དང་ཚོ་ཕ་ཅི་ད་དེ་མེ་ཤུགས་འཕུར་མདའ་བསྡོམས་པའི་40ཙམ་ད་ཚུར་ད་དེ་ཨི་ཟི་རལ་ད་བྱང་ཕྱོགས་དང་ད་གཡུག་དགོས་དེ་རེད། གང་ལྟར་བས་གནས་ཚུལ་དེ་ར་གང་ལྟར་ཅིག་ཐོན་འདུག་ཨ་ནི་དེ་དང་ཚོ་ག་ཟེར་དེ་མེ་ཤུགས་འཕུར་མདའ་40ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དུ་དང་ཚོ་དེ་ད་ལེ་པ་ནན་ལྷོ་ཕྱོགས་ཐོག་ལ་ད་ཧེ་སི་བྷོ་ལ་གི་ནས་ད་གང་ལྟར་ཨི་ཟི་རལ་གྱི་དམག་མི་ལ་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་འཛིང་ཡོད་ཟེར་བ། ཨ་ནི་འཛིང་ངེས་ཙམ་མ་ཡིན་པ་ད་གང་ལྟར་དེ་ད་འཛིང་ངེས་དེ་ནང་ལ་ད་མདང་དགོང་དུ་ད་དེ་ཧེ་སི་བྷོ་ལ་གི་ངོས་ནས་ད་ཨི་ཟི་རལ་གྱི་དམག་མི་ཕལ་ཆེར་དེང་དེ་ར་གང་ལྟར་ཡང་བས་ཅིག་བསད་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་ར་གང་ལྟར་ཅིག་ཐོན་འདུག་ཨ་ནི་དེ་དང་ཚོ་དམག་མི་དེང་བསད་སྟངས་དེ་ཡང་ད་དོ་གང་ལྟར་ཧེ་སི་བྷོ་ལ་གི་ནས་གང་ལྟར་ད་ལྟའི་ཆ་ལ་ཕེ་ཡིན་ད་ཅིག་གཉིས་སུ་ར་མང་པོ་ཞེ་པོ་ཞིག་བཙུགས་འདུག་གང་ལྟར་བས་ཁོང་ཚོས་ད་ཅིག་ག་ལོ་ད་ཅིག་ད་དྲག་སུ་ར་མང་པོ་རུ་བ་འོ་དེ་ཚོ་ནང་ད་ཨི་ཟི་རལ་དམག་མི་ཚེ་ཡས་སུ་ར། ཨ་ནི་དེ་ཚོ་ནང་གང་ལྟར་ཁོང་ཚོ་བས་ད་ཨི་ཟི་རལ་དམག་མི་གང་ལྟར་མགོ་སྐོར་སུ་ར་དེ་ཨ་ནི་དེ་འདྲའི་གང་ལྟར་བས་ད་གནས་སྟངས་འཕྲད་ནས་ཨ་ནི་ཧེ་སི་བྷོ་ལ་ངོས་ནས་ད་དེ་འདྲ་ཅིག་བསད་ཡོད་དེ་རེད་གནས་ཚུལ། ཨ་ནི་དམག་མི་བསད་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་ངོས་དེ་རེད་ད་ལྕགས་ཁྲབ་འཁོར་ལོ་གང་ལྟར་གཉིས་ཟེར་དེ་རེད་ད་དེ་ཧེ་སི་བྷོ་ལ་ངོས་གཏོར་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་རེད་གང་ལྟར་ཐོན་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་བས་དང་ཚོ་ལེ་པ་ནན་ལྷོ་ཡི་གང་ལྟར་ད་ཅིག་ཨི་ཟི་རལ་གྱི་བཙན་འཛུལ་བྱེད་པ་འོ་དེ་ལ་གང་ལྟར་བས་ད་ཅིག་དཀའ་ངལ་ག་ལ་གང་འཚམ་འཕྲད་ཀྱི་ཡོད་ཟེར་བ། ཡང་མ་དེ་ལ་གང་ལྟར་ཕ་གང་ལྟར་ཁ་གསལ་དེ་ཧེ་སི་བྷོ་ལ་ངོས་ནས་ག་ལ་གང་འཚམ་བས་དེ་ད་ཅིག་ཤུགས་ཆེ་བོ་ཞིག་བཀག་གི་ཡོད་ཟེར་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དུ་ད་མདང་དགོང་དུ་དང་ཚོ་ཚེས་16གི་ཉིན་སུ་ལ་ད་ཧེ་སི་བྷོ་ལ་གི་ངོས་ནས་དེ་རེད་ད་དེ་ཨི་ཟི་རལ་གྱི་དམག་མི་དེང་བསད་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཞིག་འདུག་བ། འོ་དེ་གི་གནས་ཚུལ་ད་ད་ལྟའི་ཆར་དུ་ཁ་གསལ་དེ་ད་རྒྱ་གར་གྱི་དེ་རེད་གསར་ཁང་ཁ་ཤས་དང་ཨ་ནི་དེ་མཉམ་དུ་སྤྱིར་བཏང་དེ་རེད་ད་གསར་ཁང་ཁ་ཤས་ཙམ་ཞིག་ནས་མ་གཏོགས་ཡང་ད་ང་ཚོ་རྒྱལ་སྤྱིའི་གི་དེ་རེད་གསར་ཁང་གལ་ཆེ་བ་སོ་ར་ཡང་མ་ཏིག་ས་ད་ཅིག་གསར་ཁང་སྐད་གྲགས་ཆེ་རུ་བ། འོ་དེ་ཚོ་ནང་ཡང་ད་ལྟའི་ཆར་ཞེ་དྲག་གལ་ཞིག་དེ་མི་འདུག་ར། འོ་ད་དེ་གི་གནས་ཚུལ་དེ་ག་ཚད་བདེན་པ་ཡིན་མིན་ད་ད་རུང་ད་ང་ཚོ་རྗེས་ལ་ད་དེ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེའི་མཉམ་དུ་ང་ཚོ་ཁ་གསལ་དེ་ད་གསར་ཁང་ནང་ལ་མ་བདེན་པ་ཙམ་མ་ཡིན་པ་ད་ཨི་ཟི་རལ་གཞུང་ཁོ་རང་ངོས་ནས་དེ་རིང་ད་གང་ལྟར་བས་ད་ཅིག་དམག་མི་དེང་ཅིག་གང་ལྟར་ད་དེ་ཧེ་སི་བྷོ་ལ་གིས་བསད་ཡོད་དེ་རེད། ཡང་བས་ད་གསལ་བསྒྲགས་སོགས་ཅིག་གལ་ཅིག་བྱེད་ཀྱི་མི་འདུག་ར། འོ་ལྟར་སོང་ད་དེ་གི་གནས་ཚུལ་དེ་ག་ཚད་བདེན་པ་ཡིན་མིན་ད་ད་རུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ང་ཚོ་ཡང་ཁ་གསལ་དེ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་བས་དང་ཚོ་ལེ་པ་ནན་ལྷོ་ཕྱོགས་སུ་ད་ད་དེ་ཨི་ཟི་རལ་དམག་མི་ལ་གང་ལྟར་བས་ད་ཅིག་ཉི་མ་ཉི་མ་ལ་དཀའ་ངལ་ག་ཚོད་འཕྲད་རེད། ཡང་པར་ཉི་མ་ཉི་མ་ལ་གང་ལྟར་བས་ད་ཅིག་ཨི་ཟི་རལ་གྱི་དམག་མི་ག་ཚོད་གྲོངས་འགྲོ་གི་ཡིན་མིན་ཚོ་སྒང་ལ་གང་ལྟར་ད་དེ་ཨི་ཟི་རལ་གཞུང་གི་དེ་གང་ལྟར་བས་ད་ཅིག་གནས་ཚུལ་ཞིག་ཏག་ཏག་ཞིག་བསྟན་གྱི་མེད་ཟེར་ར། ཡང་མ་དེའི་སྒང་ལ་གང་ལྟར་བས་ད་ཅིག་གནས་ཚུལ་མཁོ་སྒྲུབ་བྱེད་མཁན་ཟེར་ར། ཡང་མ་དེ་ཚོ་སྒང་ལ་གང་ལྟར་བས་ད་ཅིག་གསར་འགོད་པའི་གང་ལྟར་བས་ད་ཅིག་ལས་ཀ་བྱེད་ག་ལ་གང་ལྟར་ཨི་ཟི་རལ་གྱི་ཡང་དེ་རེད། ཨི་ཟི་རལ་གཞུང་གི་ཡང་དེ་རེད་གང་ལྟར་བས་ད་ཅིག་བཀག་འགོག་ཞིག་བྱེད་ཀྱི་ཡོད་ཟེར་ར། ཡང་དེ་འདྲས་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་ཏེ། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་དེ་མཉམ་དུ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ཕ་ཞིག་ད་མདང་དགོང་དུ་ད་ང་ཚོ་སྤྱི་ཟླ་10པའི་དེ་ད་ཚེས་15གི་ཉིན་སུ་ལ་ད་ཧེ་སི་བྷོ་ལ་གི་ད་དེ་འདྲ་ག་ད་མཐོ་རིམ་གྱི་འགོ་ཁྲིད་ཅིག་མར་འཐེན་བྱས་ད་དེ་ག་ད་ཁོ་རང་ག་ད་བས་ཏིག་ད་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་ཁོ་རང་ག་ད་བས་ད་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་བར་གྱི་གང་ད་དཀའ་ངལ་དེ་སེལ་ལ་གང་ད་བས་ད་ཅིག་ཐབས་ལམ་ཡག་ཤོས་དེ་ད་གང་ད་བས་གྲོས་བསྡུར་བྱེད་ཀྱི་བཟོ་འདྲ་ཡང་མ་ད་གང་ད་ཕན་ཚུན་བར་ལ་དེ་རེད་གང་ད་དམག་མཚམས་བཞག་དགོས་རེད་ལ་དེ་གང་ད་ཁོ་རང་གི་བས་ད་ཅིག་སྐད་ཆ་བཤད་སོང་བ། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་གལ་སྲིད་གང་ལྟར་ད་དེ་ཨི་ཟི་རལ་ངོས་ནས་དེ་རེད་ད་ཧེ་སི་བྷོ་ལ་མཉམ་དུ་དེ་གྲོས་བསྡུར་མ་བྱས་སོང་ར། ཡང་མ་གང་ལྟར་དམག་མཚམས་འདྲ་ཅིག་མ་བཞག་ན་ཨ་ནི་དེའི་སྐབས་སུ་ད་གང་ལྟར་ཧེ་སི་བྷོ་ལ་གི་ངོས་ནས་ད་དེ་ཨི་ཟི་རལ་ལ་གཏོར་སྐྱོན་བཏང་སོང་ར། ཨི་ཟི་རལ་ལ་གང་ལྟར་བས་ད་ཅིག་ཁོང་ཚོས་ཅིག་མེ་ཤུགས་འཕུར་མདའ་གཡུག་ག་བྱེད་ར་བ། འོ་དེ་བས་དེ་ཞེ་པོ་ཅིག་གང་ལྟར་བས་ད་ཞེད་སྣང་ཚ་རུ་བཏང་ཡང་མ་ཞེ་པོ་ཅིག་གང་ལྟར་བས་ད་ཅིག་རྒྱ་ཆེ་རུ་བཏང་ཡིན་པས་དེ་རེད་གང་ལྟར་ཁོ་རང་བས་གསལ་བསྒྲགས་ཀྱི་བཟོ་འདྲ་ཨ་ནི་དེ་རེད་གང་ལྟར་བས་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཤར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་རྡོག་རྡོག་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཧེ་སི་བྷོ་ལ་གང་ལྟར་བས་ད་ཅིག་དཀའ་ངལ་ག་ལ་གང་འཚམ་འཕྲད་ཀྱི་ཡོད་ཟེར་ར། ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཅིག་ཉེན་ཁ་ག་ལ་གང་འཚམ་ཅིག་ཡོང་གི་ཡོད་ཟེར་ད་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཀྱི་རེད། ད་དེ་ཡང་དཔེར་ན་ང་ཚོ་ད་ལྟ་ཁ་སང་དུ་ང་ཚོ་དེ་སྤྱི་ཟླ་10པའི་དེ་ད་ཚེས་1གི་ཉིན་སུ་ལ་ད་ཨི་ཟི་རལ་ངོས་ནས་ཕར་ད་དེ་ལེ་པ་ནན་ལྷོ་ནང་ལ་བཙན་འཛུལ་བྱས་སོང་ར། ཨ་ནི་བཙན་འཛུལ་བྱས་ཙམ་མ་ཡིན་པ་གང་ལྟར་དེའི་སྐབས་སུ་ད་དེ་ ད་ཧེ་སི་བྷོ་ལ་ཡི་དེ་རེད་ལྟེ་གནས་མང་པོ་ལ་གཏོར་སྐྱོན་བཏང་སྐབས་སུ་ཨ་ནི་དེའི་སྐབས་སུ་གང་ལྟར་དེ་ཧེ་སི་བྷོ་ལ་གི་ངོས་ནས་དེ་རེད་ད་ཨི་ཟི་རལ་མཉམ་དུ་གྲོས་བསྡུར་བྱས་སོ་ར་ཡང་མིན་དམག་མཚམས་བཞག་ཡ་དེ་གང་ལྟར་སྐད་ཆ་ཁོ་ཚོ་རྩ་བ་ནས་བཤད་མི་འདུག་བ། ཨ་ནི་དེ་བཤད་ཀྱི་ཚབ་ལ་ཨ་ནི་གལ་སྲིད་པས་དེ་ཨི་ཟི་རལ་དང་ཁ་ས་དེ། གལ་སྲིད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ཧེ་སི་བྷོ་ལ་མཉམ་དུ་གང་ལྟར་དམག་མཚམས་བཞག་བསྡད་པ་ན་ཨ་ནི་དེའི་སྐབས་སུ་ཨི་ཟི་རལ་གྱི་ངོས་དེ་རེད་ད་གྷ་ཟ་ནང་ལ་དེ་རེད་ད་བཙན་འཛུལ་བྱས་སོ་ར་ཨ་ནི་གྷ་ཟ་ནང་དེ་རེད་ད་གཏོར་སྐྱོན་བཏང་སྟེ་མཚམས་བཞག་དགོས་ལ་དེ་རེད་གང་ལྟར་ཁོང་ཚོ་བས་ཆ་རྐྱེན་དེ་རེད་གང་ལྟར་ཅིག་བསྟན་གྱི་འདུག་བ། འོ་དེ་ར་སོང་ད་གང་ལྟར་དེའི་སྐབས་སུ་དེ་རེད་ཀྱི་ཆ་རྐྱེན་བསྟན་ཟེར་ར་ཨ་ནི་དེ་འདྲས་གང་ལྟར་བས་ད་ཅིག་རྫིག་པོ་བཤད་ཀྱི་ནི་ད་གང་ལྟར་ད་ལྟ་སྲིད་ལ་ད་བས་དེ་གང་ལྟར་ཕུ་ཤོར་སྐྱོར་རེད་འདུག་ད་གང་ལྟར་ཅིག་གྲོས་བསྡུར་བྱེད་དགོས་ཟེར་ར་ཡང་མ་གང་ལྟར་དམག་མཚམས་བཞག་དགོས་དེ་རེད་གང་ལྟར་ཁོང་ཚོ་བས་སྐད་ཆ་བཤད་ཀྱི་འདུག་ཨ་ནི་དེའི་སྐད་ཆ་དང་ད་ཐེངས་མ་གཅིག་ཙམ་མ་ཡིན་པ་དེ་ད་ཁ་སང་དང་འགོ་ནས་དེ་གོ་རིམ་དེ་ཅིག་བཤད་ནི་དེ་ན་ད་མདང་དགོང་ད་གང་ལྟར་འགོ་ནས་གང་ལྟར་ཁོང་ཚོ་ཅིག་ད་གོ་དེ་འགོ་ནས་འགོ་ནས་ལབ་རེད་བ། འོ་དེའི་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ཧེ་སི་བྷོ་ལ་ལ་གང་ལྟར་རྒྱ་སྐྱེད་ཀྱི་གང་ལྟར་བས་དཀའ་ངལ་འཕྲད་སོང་ར་ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཅིག་གྱོང་གུན་ཅིག་ག་ལ་གང་འཚམ་ད་རག་གི་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད། ཨ་ནི་ད་དེ་གི་མཉམ་དུ་ང་ཚོ་ག་ཟེར་དེ། ཧན་ད་ཧེ་སི་བྷོ་ལ་གི་ངོས་ནས་ད་དེ་འདྲ་ཨི་ཟི་རལ་མཉམ་དུ་གྲོས་བསྡུར་བྱས་སོང་ར། ཨ་ནི་ཨི་ཟི་རལ་མཉམ་དུ་གང་ལྟར་བས་ད་ཅིག་དམག་མཚམས་བཞག་གི་དེ་རེད་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བསམ་ཚུལ་སླེབས་སོང་ར། ཨ་ནི་དེ་རེད་གང་ལྟར་བས་ཁོང་ཚོ་ཅིག་ག་ད་ད་ཅིག་སྐད་ཆ་བཤད་གི་ག་ད་རྒྱབ་ལོགས་ལ་གང་ལྟར་ཨི་རན་གྱིས་གང་ལྟར་ཁོང་ཚོ་ལ་བས་ལམ་སྟོན་བྱས་སོང་ར། ཨ་ནི་ཨི་རན་གྱི་ངོས་ནས་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཅིག་གནོན་ཤུགས་ཤིག་སྤྲད་དེ་གང་ལྟར་གསལ་བོ་གསལ་རྐྱང་ཆགས་ཡོད་རེད་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ། ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་ལ་ཞོ་ཤུགས་ཆེ་བཙིང་ང་ན་ཨ་ནི་མཐའ་མ་གི་གྱོང་དེ་ཧེ་སི་བྷོ་ལ་ལ་ག་ལ་གང་འཚམ་རག་གི་ཡོད་དེ་ད་གསལ་བོ་གསལ་རྐྱང་རེད་བ། ཨ་ནི་ཧེ་སི་བྷོ་ལ་ཙམ་མ་ཡིན་པ་གང་ལྟར་ཨི་རན་ལ་གང་ལྟར་ད་དེ་གི་གྱོང་རག་ཡ་ཟེར་བ། ཨ་ནི་ཨི་རན་ལ་དེ་རིང་གང་ལྟར་བས་ཕམ་ཁ་ཅིག་གོ་ད་ཅིག་ཡོང་གི་རེད་བ། འོ་དེ་རིང་ལ་གཞིག་བྱ་ས་ད་ད་ལྟའི་ཆ་ལ་ད་དམག་མཚམས་བཞག་ཟེར་བ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་བཤད་ཐབས་ཤེས་བྱེད་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད། ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆ་ལ་ད་དེ་ཧེ་སི་བྷོ་ལ་གི་ངོས་ནས་ད་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་བཤད་བསྡད་པ་ཡིན་བ་ནས་ད་དེ་ཚུར་ཕྱོགས་དེ་ལ་ད་ཨི་ཟི་རལ་གི་ངོས་ནས་ཡང་ཁོ་ཚོ་མཉམ་དུ་དེ་རེད་ད་སྐད་ཆ་བཤད་དེ་རེད་ད་བསྡད་པ་ཡིན་མིན་ཡང་ཡིན་དང་ཡིན་མིན་དེ་ཡང་ད་ལྟའི་ཆ་ལ་གང་ལྟར་ད་ཅིག་དྲི་བ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཅིག་ཨ་ནི་ད་དེ་གི་དྲི་བ་དེ་ད་གང་ལྟར་དེ་ཨི་ཟི་རལ་གྱི་ངོས་ནས་ད་དེ་ཧེ་སི་བྷོ་ལ་མཉམ་དུ་གང་ལྟར་ད་དམག་མཚམས་བཞག་སོང་ར། ཡང་མ་ཧེ་སི་བྷོ་ལ་མཉམ་དུ་དེ་རེད་ད་ཅིག་གྲོས་བསྡུར་བྱེད་གང་ལ་དེ་རེད་ད་དེ་ཆ་རྐྱེན་གལ་ཆེ་ཤོས་དེ་ག་རེ་བསྟན་ད་དེ་གང་ལྟར་དེ་ད་ལེ་པ་ནན་ལྷོ་ཕྱོགས་དུ་ལ་ཨ་ནི་ཧེ་སི་བྷོ་ལ་གི་དམག་མི་ཨ་ནི་ཧེ་སི་བྷོ་ལ་དང་གང་ལྟར་འབྲེལ་བ་ཡོད་སོང་ད་དམག་སྒར་རེ་ཚོ་དེ་རེད་གང་ལྟར་ད་ལྟེ་གནས་རྐང་ཅིག་གང་ལྟར་ཕི་ནང་ད་བཞག་ཆོག་གི་མེད་ལབ། རེད་བ། ད་དེ་བཞག་མི་ཆོག་ད་གང་ལྟར་དེ་ད་ཨི་ཟི་རལ་གྱི་དེ་རེད་ད་ཆ་རྐྱེན་དེ་ཚོ་ཙམ་མ་ཡིན་པ་ད་གང་ལྟར་སྔོན་མ་ད་ང་ཚོ་དེ་1980་ཚོ་སྐབས་སུ་ད་དེ་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ངོས་ནས་དེ་རེད་གང་ལྟར་བས་ད་ཅིག་དཀའ་ངལ་སེལ་ཐབས་ལམ་ཞིག་བསྟན་འདུག་བ། ཨ་ནི་དེ་གི་ཐབས་ལམ་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་དེ་རེད་ད་ང་ཚོ་ག་ད་རྩ་ཁྲིམས་ནང་ལ་ཡོད་རྒྱུ་དེ་རེད་ད་དོན་ཚན་ཕལ་ཆེར་1071་དེ་རེད་བ། འོ་དེའི་ནང་གང་ལྟར་གསལ་བོ་གསལ་རྐྱང་བྲིས་འདུག་བ། ད་དེ་གསལ་བོ་དེ་ག་རེ་ད་དེ་གང་ལྟར་ལེ་པ་ནན་ལྷོ་ཕྱོགས་སུ་ལ་ག་ས་དེ་ལེ་པ་ནན་ལྷོ་དང་ཨི་ཟི་རལ་གྱི་བྱང་ཕྱོགས་དུ་ལ་ཨ་ནི་ཧེ་སི་བྷོ་ལ་གི་དམག་མི་བསྡད་ཆོག་གི་མེད་ལབ། ད་དེ་བསྡད་མི་ཆོག་ད་ག་ད་དེ་ད་ལེ་པ་ནན་ལྷོ་ཕྱོགས་ལ་དེ་རེད་ད་ང་ཚོ་རྒྱུག་ཆུ་ཞིག་འདུག་བ། ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་རི་ཝར་ལབ་ར། འོ་དེ་འདྲ་གང་ལྟར་བས་ད་ཅིག་རྒྱུག་ཆུ་ཞིག་འདུག་བ། འོ་དེ་རྒྱུག་ཆུ་དེ་གི་ནུབ་ཕྱོགས་ལ་མ་གཏོགས་རྒྱུག་ཆུ་དེ་གི་ལྷོ་ཕྱོགས་ནས་ག་ད་མ་ད་དེ་ཧེ་སི་བྷོ་ལ་གི་དམག་མི་གས་བསྡད་ཆོག་གི་མེད་པ་རེད་བ། དེ་ཧེ་སི་བྷོ་ལ་གི་ཚབ་ལ་ཨ་ནི་དེ་ད་ལེ་པ་ནན་ལྷོ་ཕྱོགས་ལ་དེ་རེད་ད་ལེ་པ་ནན་སྲུང་སྐྱོབ་བྱེད་མཁན་དེ་ལེ་པ་ནན་གཞུང་གི་དམག་མི་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དེ་རེད་ད་ཅིག་ཞི་བདེ་བས་ཉར་ཉེ་དེ་ག་ད་དམག་མི་རེད་བ། འོ་དེ་ཚོ་བཞག་གི་དེ་རེད་ག་ད་བས་ད་ཆ་རྐྱེན་འདྲ་བོ་ཅིག་བསྟན་རེད་བ། འོ་དེ་གི་ཆ་རྐྱེན་དེ་ཧེ་སི་བྷོ་ལ་གི་ནས་ཁས་ལེན་བྱེད་འོས་ལབ་རེད་བ། འོ་དེ་ཁས་ལེན་བྱེད་པ་ན་ཨ་ནི་དེའི་སྐབས་སུ་ད་དམག་མཚམས་བཞག་སོང་ར། ཨ་ནི་ག་ད་བས་ད་ཅིག་གྲོས་བསྡུར་བྱེད་དགོས་རེད་ལབ་དེ་རེད། གྲོས་བསྡུར་བྱེད་ཀྱི་ཡིན་པའི་དེ་རེད་ག་ད་བས་ད་ཅིག་ཆ་རྐྱེན་དེ་རེད་ག་ད་བས་ད་ཅིག་སྐད་ཆ་དེ་འདྲ་ད་ཅིག་ཨི་ཟི་རལ་གཞུང་ངོས་ནས་གང་ལྟར་ཅིག་ཡ་བཤད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་དེ་གི་ཆ་རྐྱེན་དང་ཨ་ནི་དེ་ག་ད་བས་ད་ང་ཚོ་ཅིག་ད་གལ་ཏེ་འདི་ད་ཧེ་སི་བྷོ་ལ་གི་ཁས་ལེན་བྱེད་ཀྱི་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས་ད་ང་ཚོ་ག་ཟེར་དེ་ད་དེ་གི་ཆ་རྐྱེན་དེ་ཡང་དེ་ད་དེ་ཧེ་སི་བྷོ་ལ་གི་ནས་དེ་ད་ཁས་ལེན་བྱེད་ཁག་པོ་རེད་འདུག་ད་དེ་གལ་སྲིད་ཁས་ལེན་བྱས་ན་ཨ་ནི་ཧེ་སི་བྷོ་ལ་ལ་གང་ལྟར་བས་ཞེ་བོ་ཞིག་གྱོང་རག་གི་བཟོ་ར། ཡང་མ་གང་ལྟར་ཁོང་ཚོ་གི་མིང་དེ་ཞེ་བོ་ཞིག་ད་ཡང་ཁ་ལོ་ད་བས་དེ་ཁོང་ཚོ་གི་མིང་དེ་ཞེ་བོ་མཛད་ཀྱི་ཡོད་དེ་རེད། གང་ལྟར་བས་ཡང་ཅིག་ལྟ་སྟངས་དེ་རེད་གང་ལྟར་གནས་ཚུལ་ཅིག་ཡོང་གི་འདུག་ར། འོ་དེ་འདྲ་སོང་ད་འདི་དེ་ད་ཧེ་སི་བྷོ་ལ་གི་ཁས་ལེན་བྱེད་ཀྱི་ཡོད་མེད་དེ་ད་འདི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད། དེ་ཕྱི་ད་ཐེངས་འདི་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་འདི་ང་ཚོ་ག་ཟེར་དེ་ད་ཁ་སང་དེ་ང་ཚོ་ཕྱི་ཟླ་10་པའི་དེ་ད་ཚེས་1་གི་ཉིན་སུ་ལ་ད་ཨི་རན་གྱི་ངོས་ནས་ད་ཚུར་དེ་ད་ཨི་ཟི་རལ་ལ་ད་བས་ད་ཅིག་མེ་ཤུགས་འཕུར་མདའ་མང་པོ་ཞེ་བོ་ཞིག་གང་ལྟར་ཅིག་གཡུག་རུ་བ། འོ་དེ་མེ་ཤུགས་འཕུར་མདའ་དེ་གཡུག་པའི་སྒང་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཨི་རན་ལ་དེ་ད་ཅིག་ཁས་ལེན་ཅིག་གང་ལྟར་ད་སློག་ཡ་རུ་ར་འདུག་བ། འོ་དེ་ཁས་ལེན་སློག་ཡ་དེ་ད་ད་ལྟའི་ཆར་གཏན་འཁེལ་ཚར་ཡིན་ལབ། ད་གཏན་འཁེལ་ཚར་ལབ་ཤུགས་ལ་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་དེ་རེད་ད་གང་ལྟར་དམག་སྒར་ཡང་མ་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ཨ་ནི་ཨི་རན་གྱི་སྣུམ་ཁང་ཡང་མ་དེ་རེད་ཨི་རན་གྱི་དེ་རེད་ད་ལྟེ་གནས་གལ་ཆེ་ག་རེ་ཞིག་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་གི་རེད་ལབ་ནི་ད་གང་ལྟར་ད་ལྟའི་ཆར་ཐག་གཅོད་ཚང་མ་བྱས་ཚར་ཡིན་ལབ། ད་རྡོག་རྡོག་བཤད་ན། ཁོ་དུས་ཚོད་ཀྱི་ཁྱད་པར་ཅིག་མ་གཏོགས་ད་གང་ལྟར་གཏོར་སྐྱོན་བཏང་ས་གི་འབེན་གཏོར་སྐྱོན་བཏང་ས་གི་ས་ཁུལ་ལྟེ་གནས་ཚང་མ་གང་ལྟར་བས་ད་ཅིག་ཐག་གཅོད་བྱེད་ཚར་རེད་ཡིན་ལ་དེ་རེད་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་ཏེ། ཨ་ནི་ད་དེ་དང་ཚོ་གནས་ཚུལ་ཐོན་འདི་གང་ལན་དེ་ད་མདང་དགོང་དུ་ཨི་རན་གྱིས་ནས་མགོ་ནས་གང་ལྟར་བས་ད་ཅིག་ཉེན་བརྡ་གི་བཟོ་འདྲ་ཨ་ནི་མགོ་ནས་ཡང་གང་ལྟར་ད་དེ་སྡིགས་ར་སོགས་གང་ལྟར་ཤུགས་ཆེ་བོ་ཅིག་གང་ལྟར་ཅིག་སྤྲད་འདུག་ཨ་ནི་ད་དེ་གི་སྡིགས་ར་ད་གང་ལྟར་ད་ད་ལི་དེ་ད་ཨི་ཟི་རལ་གྱིས་ནས་ད་གང་ལྟར་དངོས་གནས་ཚུལ་གྱིས་ཨ་ནི་ཨི་རན་ལ་གང་ལྟར་བས་ད་རེས་ཅིག་གཏོར་སྐྱོན་ཤུགས་ཆེ་རུ་བཏང་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་དེ་ཨི་རན་གྱིས་ནས་གང་ལྟར་ད་དེ་ཨི་ཟི་རལ་གང་ལྟར་འགྱོད་པ་སྐྱེ་གི་དེ་རེད་གང་ལྟར་ཁས་ལེན་ཞིག་མགོ་ནས་ལོག་ཡ་མེད་དེ་རེད་གང་ལྟར་ཁོང་ཚོ་བས་ཉེན་བརྡ་ཨ་ནི་དེ་རེད་གང་ལྟར་ད་ཅིག་སྡིགས་ར་འདྲ་བོ་ཅིག་གང་ལྟར་ཅིག་སྤྲད་ཤོར་ད་ཡིན་ན་དེ་སྡིགས་ར་སྤྲད་པ་ནང་ད་ཡིན་ད་དེ་ཨི་རན་གྱིས་དེ་འདྲ་བོ་ཅིག་བྱེད་ཐུབ་ཀྱི་མིན་ད་ང་ཚོ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤོར་ད་རྡོག་རྡོག་གང་ལྟར། ད་ང་ཚོ་ད་ལྟ་ཡོང་བཞིན་པའི་དེར་ད་ང་ཚོ་ཏིག་ཙམ་ད་གནས་ཚུལ་ཛ་དྲག་པོ་ཨེ་མ་ཏིག་ཙམ་ད་གང་ལྟར་ཁ་ལོ་ད་ཅིག་གནས་སྟངས་ཞེད་སྣང་ཚོ་ད་གང་ལྟར་ཨི་ཟི་རལ་ངོས་ནས་ཕར་ད་དེ་ཨི་རན་ལ་ཁས་ལེན་ག་ལོག་རེད། ཨ་ནི་དེའི་ཁས་ལེན་དེ་ལ་གཞིགས་བྱས་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་ལ་གང་ལྟར་ཁས་ལེན་ག་རེ་ལོག་གི་རེད་ག་རེ་རྒོལ་ལན་ག་རེ་རུ་སྤྲད་ཀྱི་རེད། འདི་ད་ལྟའི་ཆ་ལ་དཔེ་དེ་ཞེ་པོ་ཅིག་གང་ལྟར་ད་གལ་ཆེ་བོ་ཡ་མ་ང་ཚོས་ཞེ་པོ་སྒུག་སྟེ་ཡ་མ་ཞེ་པོ་ཞིག་ལ་དཔེ་ད་ཅིག་ལྟ་གལ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་གང་ལྟར་མདང་དགོང་ཐོ་བ་ཡིན་ན་རེམ་གང་ལྟར་ད་དེ་ད་ལྟ་གི་དེ་ཚོ་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཧེ་སི་བོ་ལ་དེ་རེད་ད་གང་ལྟར་བས་གཏོར་སྐྱོན་བཏང་སོང་ར་ནི་ཕར་གང་ལྟར་བཙན་འཛུལ་བྱས་ཙམ་མ་ཡིན་པ་ནི་དེའི་མཉམ་དུ་གང་ལྟར་ད་དེ་བས་ད་གྷ་ཛ་ཡི་ནང་ལ་ཡོད་དེ་རེད་ད་ཧ་མ་སི་ལ་གང་ལྟར་ཕར་ད་གཏོར་སྐྱོན་མུ་མཐུད་བཏང་སོང་ར་ཡིན་མ་གང་ལྟར་ཕར་མུ་མཐུད་གང་ལྟར་ཅིག་དམག་འཐབ་འགྲོ་དུ་གང་ལྟར་ཅིག་བྱེད་རོགས་འོ་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གི་ཁྲིད་ནས་ད་ལྟ་ང་ཚོ། ག་ད་མདང་དགོང་ཐོག་གང་དུ་ཁ་གསལ་དེ་ཡང་ད་ཨི་ཟི་རལ་གྱི་ངོས་དེ་རེད་ད་གྷ་ཛ་བྱང་ཕྱོགས་ལ་ཡོད་རྒྱུ་དེ་རེད་ད་དེ་པེ་ལི་སི་ཐན་གྱི་མི་མང་ལ་དེ་རེད་ད་ཅིག་ཉི་མ་ཉི་མ་ལ་དགོས་མཁོ་ཡོད་རྒྱུ་དེ་རེད་གང་ལྟར་བས་ད་བཟའ་བཏུང་གི་རིགས་དང་གང་ལྟར་ད་དེ་ཅ་ལག་རིགས་དང་གང་ལྟར་བས་ཅིག་བཏང་གི་མེད་དེ་རེད་གང་ལྟར་བས་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཐོན་སོང་ར། ཨ་ནི་དེ་གི་མ་བཏང་ཡ་དེ་གང་ལ་གང་ལྟར་བས་ད་དེ་འཛམ་གླིང་རྒྱལ་སྤྱིའི་ཚོགས་པ་སོང་ར་ཡང་མ་གང་ལྟར་ད་ཅིག་མི་མང་པོ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བསམ་ཚུལ་སོགས་ལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་ལྟ་གྷ་ཛ་བྱང་ཕྱོགས་ལ་ཡོད་རྒྱུ་དེ་རེད་ད་པེ་ལི་སི་ཐན་གྱི་མི་མང་ཚོ་ལ་ད་ཅིག་ལྟོགས་ཤི་བཏང་ཡ་དེ་རེད་གང་ལྟར་བས་ད་ཅིག་ཐབས་ཤེས་བྱེད་ཀྱི་འདུག་ལབ་དེ་རེད་གང་ལྟར་བས་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་སླེབས་རེད་བ། འོ་དེ་འདྲ་སོང་ད་གང་ལྟར་དེ་འདྲས་ཀྱི་བསམ་ཚུལ་སླེབས་པ་ལ་བརྟེན་བྱས་ད་ལྟ་མདང་དགོང་ཐོག་ད་ང་ཚོ་ཨ་རི་གཞུང་གི་ངོས་ནས་ད་ལྟ་ཨི་ཟི་རལ་གཞུང་དང་གང་ལྟར་བས་ད་ཅིག་ཁ་ལོ་ང་ཚོ་ད་ཅིག་ཉེན་བརྡ་གི་བཟོ་འདྲ་ཡིན་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཅིག་ང་ཚོ་ཁ་ལོ་ད་བཀའ་བཟོ་འདྲ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་བཞག་ད་དེ་ད་ལྟ་ང་ཚོ་བཀའ་དེ་ད་གང་ལྟར་ད་ལེ་ད་ལྟ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གྱི་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་དེ་རེད་ད་དེ་ང་ཚོ་བཀའ་བས་དེ་ཛ་དྲག་ཤོས་ཡིན་མ་བཀའ་གང་ལྟར་བས་ད་ཅིག་ཁ་ལོ་ད་བས་དེ་ཚད་མཐོ་ཤོས་རོགས་གང་ལྟར་ཅིག་ཆགས་ཤག་ཨ་ནི་དེའི་བཀའ་དེ་ག་རེ་བཏང་ད་དེ་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ཡིན་གཅིག་མཁན་ཅིག་ད་གང་ལྟར་ཟླ་བ་གཅིག་ནང་ལ་ནི་གང་ལྟར་གྷ་ཛ་བྱང་དང་གང་ལྟར་བས་ད་ཅིག་ཉི་མ་ཉི་མ་ལ་དགོས་མཁོ་རྒྱུ་ཅ་ལག་དེ་གང་ལྟར་བཏང་གི་ཟེར་ར། ཨ་ནི་དེ་གང་ལྟར་བས་ད་ཅིག་ནམ་རྒྱུན་བཏང་ནས་གང་ལྟར་ཡིན་གཅིག་མཁན་ཅིག་གང་ལྟར་ད་དེ་བཏང་ན་གང་ལྟར་བས་དེ་བསྐྱར་གསོ་བྱེད་ཐུབ་པ་དགོས་ཡོད། ཨ་ནི་གལ་སྲིད་ད་ཟླ་བ་གཅིག་ནང་ལ་བསྐྱར་གསོ་བྱེད་མ་ཐུབ་ན་ཨ་ནི་དེའི་སྐབས་སུ་ད་དེ་ཨ་རིའི་ངོས་ནས་ད་ཕར་ད་ཨི་ཟི་རལ་ལ་དེ་རེད་ད་ཅིག་དམག་དང་མཚོན་ཆ་དང་ད་བས་ད་ཅིག་རོགས་སྐྱོར་བྱེད་རོགས་འོ་དེ་གི་རོགས་སྐྱོར་བྱེད་དང་ད་བས་ད་ཅིག་དཀའ་ངལ་འཕྲད་ཡོང་ཟེར་རོ། ཨ་ནི་དེ་གི་རོགས་སྐྱོར་བྱེད་དང་ད་བས་ད་ཅིག་མཚམས་བཞག་ག་ཡིན་དེ་རེད་གང་ལྟར་བས་བཀའ་དང་ད་ཉེན་བརྡ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཟེར་རོ། འོ་དེ་རེད་ད་གང་ལྟར་བཀའ་དང་ཉེན་བརྡ་བཏང་སྟེ་ཅིག་ད་མདང་དགོང་དུ་གང་ལྟར་ཨི་ཟི་རལ་ངོས་ནས་ད་དེ་ལ་གང་ལྟར་བས་ད་ཅིག་དང་ལེན་ཅིག་བྱས་ཡོད་ཟེར་རོ། ཡང་མ་དེ་ལ་གང་ལྟར་ཕར་ད་ཅིག་རྩིས་བཞག་ན་ད་དེ་ད་གྷ་ཛ་བྱང་དང་གང་ལྟར་ཉི་མ་ཉི་མ་ལ་དགོས་མཁོ་གི་ཡང་གང་ལྟར་མུ་མཐུད་གང་ལྟར་བས་བཏང་གི་ཡོད་ཟེར་རོ། ཡང་མ་དེ་རེད་ང་ཚོ་ད་ཅིག་ད་ཉི་མ་ཉི་མ་ལ་དགོས་མཁོ་དེ་འདྲའི་དབོར་ཉེས་དེ་རིང་ང་ཚོ་ད་བས་མོ་ཊ་གི་བཟོ་འདྲ་དེ་རིང་གང་ལྟར་སྐྲག་རུ་བ་འོ་དེ་ར་ཕལ་ཆེར་ད་100་ལས་བརྒལ་བ་ཞིག་གང་ལྟར་ཅིག་ཨི་ཟི་རལ་བྱང་ཕྱོགས་ལ་བཏང་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་ལྟ་མདང་དགོང་དུ་ང་ཚོ་འདི་ཚེས་16་གི་ཉིན་སུ་ལ་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ད་ལྟ་ནེ་ཐན་ཡ་ཧུ་ངོས་ནས་ཕེབས་ཏིག་ད་ང་ཚོ་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར་ད་ལྟ་མདང་དགོང་ཐོག་ད་འདི་ཨི་ཟི་རལ་གྱི་དམག་མི་ལ་ད་ལྟ་ལེ་བྷ་ནན་ལྷོ་ཕྱོགས་སུ་ལ་ད་གང་ལྟར་འདི་ད་ལྟ་ཧེ་སི་བོ་ལ་གི་དེ་རེད་ད་མཚོན་ཆ་བཞག་ས་ནང་ནི་ཨ་ནི་ར་ཤི་ཡ་དེ་རེད་ད་གང་ལྟར་མཚོན་ཆ་གང་ལྟར་བས་ད་ཅིག་ཁོང་ཚོ་ལ་རག་ཡོད་ཟེར་བ་ཡང་མ་དེ་རེད་གང་ལྟར་བས་ད་ཅིག་རྙེད་སོང་ན་དེ་རེད་གང་ལྟར་བས་ད་ཅིག་སྐད་ཆ་བཤད་ཡོད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ད་ལྟ་ཧེ་སི་བོ་ལ་གང་ལྟར་བས་ད་ཅིག་རྒྱབ་སྐྱོར་བྱས་ཟེར་བ་ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཅིག་གང་ལྟར་མཚོན་ཆ་དང་གང་ལྟར་ཅིག་དྲག་པོའི་གང་ལྟར་རོགས་སྐྱོར་བྱས་གང་ལྟར་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་ཅིག་ད་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ད་ང་ཚོ་ད་ལྟ་ཅིག་ཨེ་ཤི་ཡའི་དཀྱིལ་ཤར་ལ་རིམ་དང་ཚོ་ད་དེ་ཁ་ཆེ་གི་ས་ཁུལ་ནང་ལ་ཟིན་པའི་ད་ང་ཚོ་ཅིག་ཆབ་སྲིད་ཀྱི་དེ་གང་ལྟར་བས་ཐབས་ཇུས་རེད་བ། འོ་དེ་གི་ཆབ་སྲིད་ཀྱི་ཐབས་ཇུས་ཅིག་བཏང་བས་དེ་ཁ་ལོ་ད་ཅིག་གང་ལྟར་བས་ས་ཁུལ་ཚང་མ་ནང་ལ་རྒྱལ་ཁབ་ཚང་མ་ཡོད་ན་བས་ད་ཅིག་འབྲེལ་བ་དེ་ག་ལ་གང་འཚམ་ཡག་པོ་བཞག་སོང་ར། ཨ་ནི་དེ་འབྲེལ་བ་དེ་ཡག་པོ་བཞག་ཐུབ་མེད་ག་ད་དེ་ འབྲེལ་བ་དེ་སྤྱི་བཏང་རོགས་ཞིག་ད་ཕར་ཉར་གི་ཡོད་རེད། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ཨི་རན་མཉམ་དུ་འབྲེལ་བ་ག་ལ་གང་འཚམ་ཡག་པོ། ཨ་ནི་དེ་མཉམ་དུ་ད་དེ་སའུ་ཏི་ཨ་རེ་བྷི་ཡ་མཉམ་དུ་འབྲེལ་བ་དེ་ག་ལ་གང་འཚམ་ཡག་པོ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་མཉམ་དུ་གང་ལྟར་ཕར་ཏིས་ད་འབྲེལ་བ་དེ་ག་ལ་གང་འཚམ་ད་ཡག་པོ་རོགས་ཅིག་གང་ལྟར་ཅིག་བཞག་གི་རེད། ད་འོ་དེ་འདྲ་གང་ལྟར་ད་ཅིག་འབྲེལ་བ་ཡག་པོ་ཞིག་གང་ལྟར་སྔོན་ལ་བཞག་གི་ཡོད་པ་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་གང་ལྟར་རྙོག་དྲ་དེ་འགོ་བཙུགས་པ་ནས་བཟུང་བྱས་གང་ལྟར་ར་ཤི་ཡའི་ངོས་ནས་ད་ཕར་ད་ཁ་ཆེ་གི་ས་ཁུལ་ནང་ལ་ཟིན་པའི་གང་ལྟར་ད་ཅིག་སྲིད་ཇུས་ཀྱི་ཐབས་ཇུས་དང་ཏིག་ཙམ་ད་ཕར་འགྱུར་བ་འགྲོ་བ་ཅིག་གང་ལྟར་ཅིག་དེ་བྱུང་ད་དེ་གི་འགྱུར་བ་དང་ད་ཏིག་གང་ལྟར་ཨི་ཟི་རལ་དང་གང་ལྟར་ཕར་ད་ཅིག་གླས་སྟངས་བྱས་སོང་། ཡང་མ་ཨི་ཟི་རལ་ལ་ཕར་ཏིག་གང་ལྟར་ཅིག་ངོ་རྒོལ་དང་ག་ལ་གང་འཚམ་ད་ཤུགས་ཆེ་བ་རེད་བ། དེ་ངོ་རྒོལ་ཤུགས་ཆེ་བ་ཙམ་མ་ཡིན་པ་ད་གང་ལྟར་ཨི་རན་དང་ད་ཨི་རན་དེ་ར་ད་ཅིག་སྲས་བཞག་རྒྱུ་དེ་ར་ད་དམག་མི་ཚོགས་པ་ལ་ད་རྒྱབ་སྐྱོར་བྱས་ཏེ་གང་ལྟར་ཕར་ད་ཅིག་ཚད་མཐོ་རུ་གཏང་རྒྱུ་དེ་ར་གང་ལྟར་ཕར་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཡོང་གི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ། ད་ཁ་ཟེར་དེ། ར་ཤི་ཡའི་ངོས་དེར་ད་ཕར་ཁ་ཆེ་ས་ཁུལ་ནང་ཟིན་པའི་ཐབས་ཇུས་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་ཆེ་ཁོ་རང་གང་ལྟར་ས་ཁུལ་ཁྱོན་ཡོངས་ཁོ་རང་དེར་ད་ཆབ་སྲིད་ཀྱི་གནས་བབ་དང་ཆབ་སྲིད་ཀྱི་འཕོ་འགྱུར་དེ་གང་ལྟར་ཕར་ད་ཅིག་འགྱུར་བ་ཞེ་པོ་ཞིག་འགྲོ་ཡི་གང་ལྟར་ཅིག་གསལ་པོ་གསལ་རྐྱང་རེད་བ། ད་དེ་གི་འགྱུར་བ་འགྲོ་ཡི་གང་ལྟར་ཕར་ད་ཅིག་གནད་འགག་ཐུག་ས་གཙོ་བོ་དེ་ད་གང་ལྟར་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་བར་ད་གང་ལྟར་ཕར་དཀའ་ངལ་ཞིག་འགོ་བཙུགས་རེད་བ། འོ་དེ་དཀའ་ངལ་དེ་འགོ་ཚུགས་པ་ནས་བཟུང་སྟེ་ད་གང་ལྟར་དེ་གི་ཆབ་སྲིད་འཕོ་འགྱུར་དང་དེ་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཆབ་སྲིད་གང་ལྟར་གནས་བབ་མང་པོར་གང་ལྟར་ཕར་ད་ཅིག་འགྱུར་བ་ཞེ་པོ་ཞིག་གང་ལྟར་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་དེ། དེ་ལྟ་དེ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་དེ་དང་གཙོ། ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཞིག་ད་དེ་ད་ལྟའི་ཆ་ལ་སྤེལ་དང་གཙོ། ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་གཉིས་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་སྤེལ་དང་གཙོ། ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ད་ལྟའི་ཆ་ལ་ཕེབས་དང་གཙོ་དམག་སའི་ནང་ལ་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་ཨ་ནི་མུ་མཐུད་གང་ལྟར་ཕེབས་ད་ཅིག་དཀའ་ངལ་ཞིག་འཕྲད་སོང་ར། ཡང་མ་གང་ལྟར་མུ་མཐུད་གང་ལྟར་ཕེབས་ད་ཅིག་ཕམ་ཁ་ཞིག་རག་དུས་དེ་རིང་གང་ལྟར་ཕེབས་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་དེ་ཡང་དཔེར་ན་ད་མདང་དགོང་ད་དང་གཙོ་ཚེས་16་ཉིན་སོགས་ལ་ད་ལྟ་ར་ཤི་ཡའི་གཞུང་ངོས་ནས་ཡང་འགོ་ནས་གང་ལྟར་ཕེབས་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ལྟར་ད་མདང་དགོང་དུ་ཡང་ད་ར་ཤི་ཡའི་དམག་མི་ངོས་ནས་འགོ་ནས་གང་ལྟར་ཕེབས་ད་དེ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་སོགས་ལ་ཡང་མ་དེ་རིང་ཡུཀ་རེན་དེ་རིང་གང་ལྟར་ཕེབས་ད་ཅིག་གྲོང་གསེབ་གཉིས་ཅིག་ཟ་ཚར་རིང་ལ་དེ་གང་ལྟར་ཕེབས་ཁོང་ཚོ་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད། ཨ་ནི་ད་དེ་དང་ཚོ་གྲོང་གསེབ་གཉིས་དེ་ད་གང་ཚོ་དེ་གྲོང་གསེབ་གཅིག་དེ་དང་ཚོ་ཡུཀ་རེན་ཤར་དེ་རིང་ཡུཀ་རེན་གྱི་ས་ཁུལ་དེ་ད་ལུ་ཧན་སི་ནང་ལ་ཡོད་རྒྱུ་དེ་རིང་ད་གང་ལྟར་གྲོང་གསེབ་གཅིག་དང་ཨ་ནི་དེ་མཉམ་དུ་གང་ཚོ་ད་དེ་ཁ་ས་དེ་གྲོང་གསེབ་གཞན་མ་ཅིག་དང་ཚོ་ད་དེ་ཡུཀ་རེན་ཤར་དེ་རིང་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རིང་གང་ལྟར་ཕེབས་གྲོང་གསེབ་གཉིས་ཟ་ཚར་ཡོད་དེ་རིང་གང་ལྟར་ཁོང་ཚོ་ཕེབས། ཁ་ས་དེ། གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་ཨ་ནི་ད་དང་ཁ་ས་དེ། ད་ར་ཤི་ཡའི་ངོས་ནས་དེ་རིང་གང་ལྟར་ཕེབས་ད་ཅིག་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་གནས་ཚུལ་ཁྱོན་ཡོངས་ནས་བལྟས་སོང་ར། གནས་ཚུལ་ཁྱོན་ཡོངས་ནས་བལྟས་ཙམ་མ་ཡིན་པ་ད་གང་ལྟར་ང་ཚོ་དེ། ད་ལྟ་དེ་གནས་ཚུལ་དེ་ཚོ་སྒང་ལ་གང་ལྟར་ཕེབས་ད་ཅིག་དབྱེ་ཞིབ་བྱེད་མཁན་སོང་ར། ཡང་མ་ད་ང་ཚོ་ད་ལྟ་དེ་དམག་གི་སྒང་ལ་གང་ལྟར་ཕེབས་ད་ཅིག་ཉམས་ཞིབ་བྱེད་མཁན་རེད་བ། འོ་དེ་ཚོ་མང་པོས་གང་ལྟར་ཁོང་ཚོ་ཕེབས་ད་ཅིག་བསམ་ཚུལ་བཤད་སྟངས་ཡང་མ་ཁོང་ཚོ་གང་ལྟར་ཕེབས་ད་ཅིག་གླེང་སློང་བྱེད་སྟངས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་རྒྱ་སྐྱེད་ཀྱི་གང་ལྟར་ཕེབས་ད་ཅིག་དམག་ས་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་ལ་ད་དཀའ་ངལ་ཅིག་འཕྲད་ཡོད་ད་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆ་ལ་འདུག་ག་ཟེར་དེ། ད་དམག་གི་སྒང་ལ་དེ་རིང་ད་ཅིག་ཉམས་ཞིབ་བྱེད་མཁན་ཁ་ཤས་གང་ལྟར་ཕེབས་ད་ཅིག་ཚོད་དཔག་བྱེད་སྟངས་ལྟ་ཡི་སྐབས་སུ་ད་གང་ལྟར་ད་དེ་གང་ཚོ་ག་ཟེར་དེ། དུས་ཚོད་ཀྱི་ཁྱད་པར་ཙམ་ཞིག་མ་གཏོགས་ད་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་རྒྱ་སྐྱེད་ཀྱི་གང་ཚོ་ད་དེ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གང་ལྟར་ད་ཅིག་ས་ཁུལ་གལ་ཆེ་ཤོས་ཡང་ན་ང་ཚོ་ད་དེ་འཐབ་ཇུས་རང་བཞིན་དེ་རིང་ད་ས་ཁུལ་དེ་འདྲ་པོ་རོ་སི་ཀོ་ལ་ཉེ་བ་འོ་དེ་ཡང་གང་ལྟར་ད་དེ་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ད་ཅིག་ཟ་གི་རེད་ལབ་འདི་གང་ལྟར་བས་ཁོ་ཚོ་ད་ཅིག་ཚོད་དཔག་འདྲ་བོ་ཅིག་གང་ལྟར་ཅིག་བྱེད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཕེབས་ཡང་ད་དམག་ས་ནང་ལ་ད་གང་ལྟར་དེ་ཡུཀ་རེན་ལ་གང་ལྟར་ཕེབས་ད་ཅིག་ཕམ་ཁ་ཞིག་རག་གི་གང་ལྟར་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ང་ཚོ་འདི་ཁ་ས་ཕམ་ཁ་དེ་རག་ཡ་ཙམ་མ་ཡིན་པ་ད་གང་ལྟར་ད་དེ་གི་ཕམ་ཁ་དེ་རག་ཡ་ད་གང་ལྟར་བས་ད་ཅིག་ཐུག་ས་གཙོ་བོ་ཅིག་གང་ལྟར་ད་དེ་གང་ལྟར་ད་ཁ་སང་ད་ང་ཚོ་ད་དེ་ཟླ་བ་གཉིས་སྔོན་ལ་ད་ཡུཀ་རེན་གྱི་ངོས་ནས་དེ་རེད་ད་ཅིག་ར་ཤི་ཡའི་ས་ཁུལ་དེ་ད་ཁ་ས་ནང་དེ་རེད་གང་ལྟར་བས་ད་ཅིག་བཙན་འཛུལ་ཅིག་གང་ལྟར་ལབ་རེད་དེ་གང་ལྟར་བས་ཕར་རྒོལ་བྱས་རེད་བ། འོ་དེ་གི་ཕར་རྒོལ་བྱས་ད་གང་ལྟར་བས་ད་ཅིག་ཐུག་ཡོད་པའི་བཟོ་འདྲ། ཡང་མ་དེ་གང་ལྟར་ཕར་རྒོལ་བྱས་གང་ལྟར་ད་དེ་ཐབས་ཇུས་ནོར་བ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་གང་ལྟར་བས་ད་ཡུཀ་རེན་ཤར་གྱི་གང་ལྟར་བས་ད་ཅིག་ཕམ་ཁ་ཨ་ནི་ཡུཀ་རེན་ཤར་གང་ལྟར་ད་དཀའ་ངལ་དེ་འཕྲད་པ་རེད་ལ་ཡང་དེ་འདྲའི་གང་ལྟར་བས་བསམ་ཚུལ་བྱས་ནས་ཨ་ནི་དེ་འདྲ་ཡང་གང་ལྟར་ད་ཅིག་གླེང་སློང་བྱེད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་དེ་གླེང་སློང་བྱས་པ་ནང་དེ་ད་དེ་བས་དེ་ངའི་གནས་ཚུལ་དེ་ནོར་ཡོད་དམ་མེད། ཡང་མ་ངའི་གནས་ཚུལ་དེ་ནི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཐབས་ཇུས་ནོར་བ་ཞིག་བཏིང་མིན་ད་དེ་ཐོན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་ད་ང་ཚོ་དེ་རྗེས་ལ་ལྟ་ཡག་གི་ཤུགས་ལ་རྡོག་རྡོག་གང་ལྟར་ད་གལ་སྲིད་དེ་ཅིག་ནོར་ཡོད་ན་ཨ་ནི་དེ་གི་ཡང་ནོར་འཁྲུལ་དེ་གང་ལྟར་ཐད་ཀར་ད་གང་ལྟར་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་དེ་ད་གང་ལྟར་ཛེ་ལན་སི་ཀི་མཉམ་དུ་གང་ལྟར་བས་ད་ཅིག་འཆར་གཞི་བཏིང་ནས་དེ་མ་གང་ལྟར་བས་ཁོ་ཚོ་ཅིག་ཐབས་ཇུས་བཏིང་ནས་གང་ལྟར་བས་ཐད་ཀར་གང་ལྟར་ད་ཅིག་ཁོ་མཛུབ་གུ་བཙུགས་ས་ར་བ་ཅིག་གང་ལྟར་ཆ་ར་བ་འོ་དེ་འདྲའི་གང་ལྟར་གནས་སྟངས་ལ་གཞིགས་བྱས་ནས་ཡང་དེ་ནོར་བ་ཡེ་མེད་ད་དེ་ད་དོན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་གི་མཉམ་དུ་ད་ལྟའི་ཆ་ལ་བས་ང་ཚོ་ཡུཀ་རེན་ཤར་ནང་དེར་གང་ལྟར་བས་དཀའ་ངལ་འཕྲད་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངན་དེར་ད་ང་ཚོ་ག་ཟེར་དེ་ད་ཡུཀ་རེན་གྱི་དེར་ད་ཕར་རྒོལ་བྱས་དེར་ཡུཀ་ག་ད་དེ་ར་ཤི་ཡའི་ས་ཁུལ་དེ་ད་ཁ་ཟེར་བ་འོ་དེ་ཚོ་ནང་ལ་ཡོད་རྒྱུ་དེར་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་དེ་ར་ཤི་ཡས་གཏོར་སྐྱོན་གང་ལ་གང་འཚམ་བཏང་ཡོད་ཟེར་བ་ཡིན་པ་གང་ལྟར་ཕེ་ན་གང་ལྟར་ད་ཅིག་ཚུར་རྒོལ་གང་ལ་གང་འཚམ་ཤུགས་ཆེ་བོ་དེར་བྱེད་ཀྱི་ཡོད་དེ་གང་ལྟར་བས་གནས་ཚུལ་དེར་ཐོན་ཏེ། ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་དེ་ཚེས་15་དང་16་ཚོ་ནང་ལ་ད་ར་ཤི་ཡས་དེར་ད་མཁའ་དམག་གི་ངོས་ནས་ད་དེ་ར་ཤི་ཡའི་ས་ཁུལ་ད་ཁ་སི་གི་ནང་ལ་ཡོད་རྒྱུ་དེར་ད་ཡུཀ་རེན་གྱི་དམག་སྒར་ཟེར་བ་མཉམ་དེར་ཡུཀ་རེན་གྱི་དམག་མི་རུ་བ་འོ་ཁོང་ཚོ་ལ་གང་ལྟར་བས་ད་ཅིག་གང་ལྟར་མཁའ་དམག་གིས་ཅིག་དེར་གཏོར་སྐྱོན་བས་དེ་ཐེངས་མ་བདུན་དེར་བཏང་ཡོད་དེར་གང་ལྟར་བས་གནས་ཚུལ་ཨ་ནི་དེར་གཏོར་སྐྱོན་ཐེངས་མ་བདུན་ཙམ་མ་ཡིན་པ་ནི་དེའི་མཉམ་དུ་ང་ཚོ་ག་ཟེར་དེ་ད་ར་ཤི་ཡ་ལ་ཡོད་རྒྱུ་དེར་ད་དེ་དང་ཚོ་བམ་ཞེ་ན་ཚོ་ང་ཚོ་ད་གུ་ལའི་བམ་ལ་ཉེ་རུ་བ་བས་ཞོ་གང་གཏོར་སྐྱོན་ཤུགས་ཆེ་བཏང་ཟེར་བ་ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་གང་ལྟར་བས་དེ་ད་ཅིག་ཁ་ལོ་ད་གང་ལྟར་དཀའ་ངལ་ཤུགས་ཆེ་བོ་སྤྲད་ནས་དེར་གང་ལྟར་བས་བམ་རུ་བ་འོ་དེ་འདྲའི་བམ་ཡང་གང་ལྟར་བས་དེ་དགུ་ཟིག་གང་ལྟར་བས་ད་གང་ལྟར་ཀ་སི་ནང་ལ་ཡོད་རྒྱུ་དེར་ད་ཡུཀ་རེན་གྱི་དམག་སྒར་ལ་གཡུག་དགོས་དེ་འདྲ་ཡང་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐེངས། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་འདི་ག་ས་དེ་ལྟར་ར་ཤི་ཡའི་མཁའ་དམག་དང་ར་ཤི་ཡའི་བམ་གི་དེར་གང་ལྟར་བས་ཡུཀ་རེན་གྱི་གང་ལྟར་ད་ཅིག་དམག་སྒར་དང་ད་ཡུཀ་རེན་དམག་མི་ལ་གང་ལྟར་བས་དེ་གཏོར་སྐྱོན་བཏང་ཡོད་བ་ནི་ད་གང་ལྟར་ཡུཀ་རེན་གང་ལྟར་བས་ད་ལྟ་ར་ཤི་ཡའི་ས་ཁུལ་ཀ་ས་གང་ལྟར་བས་ས་ཆ་ཞིག་གང་ལྟར་བཟུང་དེར་བ་འོ་དེ་གི་ས་ཆ་ད་རུང་ཡང་གང་ལྟར་ད་དེ་སྔར་རྐྱེན་ཞིག་བས་དེ་བཟུང་བསྡད་ཟེར་བ་ཨ་ནི་ད་རུང་ཡང་གང་ལྟར་བས་ཁོང་ཚོས་ད་གང་ལྟར་བས་དེ་མཁྲེགས་པོའི་གང་ལྟར་ཐོག་ད་གང་ལྟར་བས་ད་ཅིག་བཟུང་བསྡད་ཡོད་ཡང་དེ་འདྲའི་གང་ལྟར་བས་ད་ཅིག་གསལ་ར་དང་ཚོ་ཡུཀ་རེན་གཞུང་ངོས་ནས་གང་ལྟར་ཅིག་བྱེད་དེ། དེ་ཕྱི་ད་དེ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་ཡང་མ་ཏིག་དང་ཚོ་གནས་ཚུལ་དམིགས་བསལ་བ་ཞིག་ག་རེ་གོ་སོང་ད་དེ་ད་དེ་ད་མདང་དགོང་ད་དང་ཚོ་སྤྱི་ཟླ་10་པའི་དེ་དང་ཚོ་ད་ག་ཚད་དེ་ཚེས་16་གི་ཉིན་སུ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཞིག་ངོས་ནས་ད་ཡུཀ་རེན་གྱི་གྲོས་ཚོགས་ཀྱི་ནང་ད་ག་ཚད་དེ་ད་ཛེ་ལན་སི་ཀི་ཁོ་རང་ག་ད་བས་ད་ཅིག་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ག་ད་དཀའ་ངལ་དེ་སེལ་གང་ག་ད་བས་ད་ཅིག་ཐབས་ལམ་ཅིག་ཡོད་ཨ་ནི་དེ་གི་ཐབས་ལམ་དང་ཚོ་བས་དེ་ད་ག་སྤྱིར་བཏང་གི་ཐབས་ལམ་མ་ཡིན་པ། རྒྱལ་སྤྱི་གི་དེར་ཐབས་ལམ་ཅིག་ཡོད་ཨ་ནི་དེ་གི་རྒྱལ་ཁ་དེ་ག་ད་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་དེར་ག་ད་བས་ཐབས་ལམ་ཅིག་ཡོད་འོ་དེ་གི་ཐབས་ལམ་དེ་སྐོར་ལ་ཨ་ནི་ཁོ་རང་གི་དེར་ད་དེ་ཡུཀ་རེན་གྱི་གྲོས་ཚོགས་ནང་ད་བས་ད་ཅིག་སྐད་ཆ་བཤད་སོང་ཡང་མ་དེའི་ཐབས་ལམ་ག་ལ་ཁོ་རང་ག་ད་བས་ད་ཅིག་ཁ་ལོ་འགྲེལ་བཤད་རོགས་ཅིག་ག་ད་ཐུང་འགྲེལ་བཤད་རོགས་ཅིག་ག་ད་ཅིག་རྒྱབ་ཤར། ཨ་ནི་ད་དེའི་ག་ད་ད་དེ་འགྲེལ་བཤད་རྒྱག་མཁན་ནང་ད་དེ་ཛེ་ལན་སི་ཀི་ངོས་ནས་ད་ག་ད་སྐད་ཆ་གལ་ཆེ་དང་པོ་དེ་ག་ལ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་གང་ལྟར་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་བས་ད་ཅིག་གནོན་ཤུགས་ག་ལ་གང་འཚམ་ཞིག་སྤྲད་འདུག་ཟེར། ད་དེ་གི་གནོན་ཤུགས་དེ་ད་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡ་མཉམ་དུ་གང་ལྟར་བས་སྐད་ཆ་བཤད་ཀྱི་ཟེར་བ་ཡང་མ་གྲོས་བསྡུར་བྱས་ན་ད་བས་དེ་དཀའ་ངལ་སེལ་གང་ལྟར་བས་ད་ཅིག་གནོན་ཤུགས་འདྲ་བོ་ཞིག་སྤྲད་ཀྱི་འདུག་ལ་དེ་འདྲ་གང་ལྟར་ཁོ་རང་བས་ད་སྐད་ཆ་སོགས་དེ་འདྲ་གང་ལྟར་བས་གསལ་བཤད་རོགས་དང་པོ་ད་གང་ལྟར་དེ་འདྲ་འདྲ་བོ་ཅིག་བྱས། ཨ་ནི་ད་དེའི་མིང་ངོ་ཁ་ཟེར་དེ། ད་ཡུཀ་རེན་གྱི་དེར་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེར་ད་དེ་ཞི་ཁ་ཚང་ཚོ་རྒྱལ་ཁ་ཐོབ་པའི་དེར་ཁ་ད་ཐབས་ལམ་དེ་ནང་ད་ཁོ་རང་ཁ་ད་བས་ད་ཅིག་འགྲེལ་བཤད་སོགས་གལ་ཆེ་བོ་དེ་ག་རེ་ད་དེ་གང་ད་དང་པོ་ད་ལ་ཨ་ནི་དེ་གི་ཐབས་ལམ་ནང་ད་གང་ད་དེ་ཡུཀ་རེན་དེ་བས་དེ་ནེ་ཊོ་ནང་ལ་འཛུལ་བའི་དེ་གང་ད་ད་དེ་གི་ཐབས་ལམ་དེ་གང་ད་ཆ་རྐྱེན་གལ་ཆེ་ཤོས་དེ་ཡིན། རེད་བ། ད་དེ་བས་ནེ་ཊོ་ལ་འཛུལ་བའི་དང་ད་གང་ད་མ་འོངས་པ་བས་དེ་ཐག་རིང་པོ་དེར་གལ་མ་ཡིན་པ་ད་གང་ད་2025་གང་ད་མ་སླེབས་ཀྱི་སྔོན་ལ་ཡང་གང་ད་2025་ནང་ལ་ད་ཡིན་གཅིག་གང་ད་ཡུཀ་རེན་ད་ནེ་ཊོ་ལ་འཛུལ་ཐུབ་པ་བྱེད་དགོས་པའི་ལ་འདི་གང་ད་ཁོ་རང་བས་ད་ཅིག་ཆ་རྐྱེན་བསྟན་སོང་ར། ཨ་ནི་དེ་འདྲའི་ཆ་རྐྱེན་བསྟན་ཙམ་མ་ཡིན་པ་ད་གང་ད་ནེ་ཊོ་ལ་འཛུལ་ཚར་རྗེས་ལ་ཨ་ནི་ནེ་ཊོ་གི་དེར་རྡུལ་ཕྲན་མཚོན་ཆ་དེ་ཚོ་ཨ་ནི་ཡུཀ་རེན་ལ་གང་ད་བས་དེ་ད་བཞག་ཡ་གང་ལ་གང་ད་ཁོ་རང་བས་ད་ཅིག་ཆ་རྐྱེན་བསྟན་སོང་ར། ཨ་ནི་དེ་འདྲའི་གང་ད་བས་ད་ཅིག་སྐད་ཆ་འདྲ་བོ་ཅིག་གང་ད་ཅིག་བཤད་ཤར། ད་ནི་ང་ཚོ་ག་ཟེར་དེ། ད་ལྟ་ང་ཚོ་2025་ཡང་མ་ག་ད་2025་མ་སླེབས་སྔོན་ལ་ད་ག་ད་ཡུཀ་རེན་ནེ་ཊོ་ནང་ལ་འཛུལ་ཐུབ་ཀྱི་ཡོད་པ་ཡིན་ན་ཡང་དེ་ད་ག་ས་ནེ་ཊོ་གི་དེར་རྡུལ་ཕྲན་མཚོན་ཆ་དེ་ཡང་དེ་ཡུཀ་རེན་ནང་ལ་ད་བཞག་ཐུབ་ཀྱི་ཡོད་མེད་དེ་ཡང་ང་ཚོ་དྲི་བ་ཆེ་བོ་ཆགས་ཀྱི་རེད་བ། དེ་ག་ས་ང་ཚོ་དེ་ནེ་ཊོ་ལ་ནི་ཚོགས་པ་ཁོ་རང་ལ་དེ་འདྲ་གི་ད་རྡུལ་ཕྲན་མཚོན་ཆ་དེ་ཡ་མ་རེད་བ། ད་ཚོགས་པ་ཁོ་རང་གི་མིང་ཐོག་ནས་དེ་འདྲ་ག་ད་རྡུལ་ཕྲན་མཚོན་ཆ་དེ་འདྲ་གས་ཅིག་ཡ་མ་རེད་བ། འོ་དེ་འདྲ་ཙང་དེ་འདྲ་ཅིག་ཡང་བས་བཞག་ཐུབ་ཡིན་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་རེད། ཨ་ནི་ད་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ད་ནེ་ཊོ་ལ་འཛུལ་བ་དེ་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་གང་ལྟར་ད་དེ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཕར་ད་ཡུཀ་རེན་ལ་དེ་ད་ཐག་རིང་པོ་ལ་ཕུལ་ཐུབ་མེད་མཚོན་ཆ་བཏང་རོགས། འོ་དེ་གི་མཚོན་ཆ་དེ་གང་ལྟར་ད་ར་ཤི་ཡ་ས་ཁུལ་འདྲ་མ་འདྲ་འདིར་ད་གང་ལྟར་བེད་སྤྱོད་བྱེད་ཆོག་དེ་ག་ཚོད་ཆོག་མཆན་སྤྲད་ཀྱི་ཡོད་དེ་ཨ་ནི་ཁོ་རང་གི་ཆ་རྐྱེན་གལ་ཆེ་བ་གཉིས་པ་འདྲ་བོ་དེ་ཆགས་འདུག་ཨ་ནི་དེ་གི་མཉམ་དུ་གང་ལྟར་ད་ག་ཟེར་དེ། གང་ལྟར་ད་དེ་གི་ད་ལྟ་རྒྱལ་སྤྱི་གི་ཐབས་ལམ་ནང་ལ་གང་ལྟར་ཆ་རྐྱེན་ གལ་ཆེ་ཤོས་ཡང་མ་དོན་ཚན་གལ་ཆེ་ཤོས་ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་ད་དམག་དེ་རྦད་དེ་གང་མགྱོགས་མགྱོགས་མཇུག་སྒྲིལ་གྱི་ཡིན་ཟེར། དེ་མཇུག་སྒྲིལ་ད་གང་ལྟར་རྦད་དེ་2025་མ་སླེབས་ཀྱི་སྔོན་ལ་ད་གང་ལྟར་མཇུག་སྒྲིལ་ཡ་ཡིན་ཟེར། དེ་མཇུག་སྒྲིལ་ཡ་དེ་ག་ལ་དཔེར་ན་ང་ཚོ་ཁ་ཟེར་དེ་རྦད་དེ་ཛེ་ལན་སི་ཀིའི་འགྲེལ་བཤད་གལ་ཆེ་བོ་ག་རེ་རྒྱབ་ད་དེ་གང་ལྟར་ཁོ་གཉིས་ཀྱི་དམག་འཐབ་དེ་མཇུག་སྒྲིལ་ཡས་ཙམ། མཇུག་སྒྲིལ་བ་ཅིག་མ་གཏོགས་ཁ་ཚ་དེ་མཇུག་སྒྲིལ་ཡས་མ་གཏོགས་ཨ་ནི་རྦད་དེ་ང་ཚོ་ཁ་ཚ་དེ་ཨིན་ཇི་སྐད་དུ་མ་སོང་ན་frozen conflict་དེ་བཞག་ཡ་དེ་པ་མེད་ལ་འོ་ད་frozen conflict་ལབ་ཡ་སྐབས་སུ་ད་སྤྱིར་བཏང་ཁོ་གཉིས་བས་ད་གང་ལྟར་དམག་མཚམས་བཞག་ཡོད་ཟེར་བ་ཨ་ནི་ཁོ་གཉིས་གང་ལྟར་བས་དཀའ་ངལ་ད་སེལ་ཐུབ་རེད། དེ་ཡིན་ན་ད་གང་ལྟར་ག་ལ་དཀའ་ངལ་དེ་གི་འབྱུང་ས་དང་ཨ་ནི་དེ་གི་རྙོག་དྲ་ད་རུང་བ་དང་བས་ལྷག་བསྡད་དེ་གང་ལྟར་དེ་འདྲ་གི་བཟོ་ཡ་འཆར་གཞི་དེ་གས་མེད་ལ་འོ་ད་དེ་རྡོག་རྡོག་བཤད་ན་ང་ཚོ་དེ་བྱང་ཀོ་རི་ཡ་དང་ད་ལྷོ་ཀོ་རི་ཡ་གཉིས་བར་གྱི་གང་ལྟར་དཀའ་ངལ་ཞི་བ་ད་གང་ལྟར་ཁོ་གཉིས་གང་ལྟར་བས་དམག་མཚམས་བཞག་ཟེར་བ་ཨ་ནི་གང་ལྟར་ཁོ་གཉིས་བས་ད་ཅིག་དམག་དེ་ལ་ད་གས་རྒྱག་གི་ཡ་མ་རེད། དེ་ནས་གང་ལྟར་ཁོ་གཉིས་རྙོག་དྲ་ད་རུང་ཡང་བསྡད་རེད་བ། ད་རེས་ཁོ་གཉིས་ན་ཚ་ད་རུང་ཡང་གང་ལྟར་བསྡད་རེད་བ། འོ་དེ་འདྲ་གང་ལྟར་བས་ད་རྩ་བ་ནས་གང་ལྟར་བས་ད་ཅིག་བཞག་གི་བསྡད་པ་མེད་ལ་དེ་འདྲ་གང་ལྟར་བས་ཆགས་ཀྱི་དེ་འདྲ་སྐད་ཆ་ཡ་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་ཤོར། ད་ཡིན་ན་འདི་བཤད་པ་ནང་དེ་ད་འདི་2025་ནང་དེ་འདྲས་ཀྱི་ད་ཅིག་མགྱོགས་པོ་མཇུག་སྒྲིལ་ཡིན་མིན་ད་འདི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་ཡིན་དུས་ཁ་ཚ་དེ་ད་ཞི་བའི་དེར་ད་ང་ཚོ་འདི་ད་ཞི་བའི་མ་ཁ་ཚ་དེ་རྒྱལ་ཁབ་ཀྱི་ཐབས་ལམ་དེ་ནང་ད་ཛེ་ལན་སི་ཀི་ཡང་ན་བས་ད་ཅིག་སྐད་ཆ་གལ་ཆེ་ཤོས་ཅིག་ག་ལ་ད་འདི་གང་ད་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སེལ་ཞིག་དང་ད་ཁོ་གཉིས་བས་ད་གང་ད་སྐད་ཆ་ཅིག་བཤད་ཀྱི་ཡིན་ནའང་རེད། ཡང་གང་ད་བས་ད་ཅིག་གྲོས་བསྡུར་ཡང་གང་ད་བས་ཞི་བའི་ཐོག་ད་ག་རེ་ཅིག་མོ་ག་རེ་ཅིག་བྱེད་ཀྱི་ཡོད་ན་དེའི་སྐབས་སུ། ཡུཀ་རེན་གྱི་ས་ཆ་ཅིག་ཕར་ད་ར་ཤི་ཡ་ལ་སྤྲད་སོང་ར། ཨ་ནི་ཡུཀ་རེན་གྱི་དེ་གང་ལྟར་བས་ད་ཅིག་ས་ཁུལ་ཅིག་དེར་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་སེལ་ཞིག་དང་ད་ར་ཤི་ཡ་ལ་སྤྲད་དེ་གང་ལྟར་ད་རྩ་བ་ཉིད་ནས་ཡོང་གི་མ་རེད་ལ་འདི་གང་ལྟར་ཁོ་རང་བས་ཡང་གཏམ་བཤད་དང་འདི་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་ཤོར་བ། འོ་ཚུལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ང་ཚོ་ཁ་ཟེར་དེ་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་ད་དཀའ་ངལ་སེལ་སོང་ར། འདི་དཀའ་ངལ་སེལ་དེ་སྒང་ལ་གང་ལྟར་བས་ད་འདི་ཡུཀ་རེན་གཞུང་དང་གང་ལྟར་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་བས་ལྟ་སྟངས་ཅིག་རེད་བ། འོ་དེ་ད་རུང་གང་ལྟར་སྔོན་མ་ད་གང་ལྟར་དམག་དང་པོ་ཤོར་བའི་སྐབས་ཀྱི་གང་ལྟར་ད་ལྟ་སྟངས་དང་གང་ལྟར་ད་འདི་ཁ་ལོ་ད་ང་ཚོ། ཁོ་ཚོ་གང་ལྟར་འགྲེལ་བཤད་འདྲ་བ་འོ་དེ་ད་རུང་གང་ལྟར་ཅིག་གཅིག་པ་གཅིག་རྐྱང་འདྲ་བོ་ཅིག་དེ། ཨ་ནི་ད་དེ་ཡིན་ནོ་ཁ་ཚ་དེ་ད་ལྟ་དེ་ད་མདང་དགོང་དང་ཚོ་ད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་དེ་འདྲ་གང་ལྟར་བས་ད་ཅིག་ཞི་བའི་གི་ད་དེ་རྒྱལ་ཁབ་ཀྱི་ཐབས་ལམ་དང་ད་བས་འགྲེལ་བཤད་རྒྱག་ཟེར་བ། ཨ་ནི་དེ་འདྲ་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་ར་བ། འོ་དེ་སྐད་ཆ་བཤད་དེ་སྒང་ལ་ཡང་ང་ཚོ་ཁ་ཚ་དེ་ད་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཟེར་བ། ཨ་ནི་ཨ་རི་ཙམ་མ་ཡིན་པ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་རེད་ད་གང་ལྟར་བས་དེ་མཐོ་རིམ་གྱི་འགོ་ཁྲིད་ག་ལ་གང་འཚམ་གང་ལྟར་ད་དེ་ལ་ཞེ་དྲག་ཅིག་བས་དེ་ཧང་སང་གི་མེད་ཟེར་བ། ཨ་ནི་དེ་ལ་ཞེ་པོ་ཅིག་ག་དེ་བས་ཅིག་དོ་སྣང་བྱེད་ཀྱི་མེད། དེ་འདྲས་གང་ལྟར་བས་ཡང་གནས་ཚུལ་དེར་ཐོན་གྱི་འདུག་བ། ད་དེ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཛེ་ལན་སི་ཀི་དེ་ད་གང་ལྟར་དེ་victory plan་དེ་གི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་རྒྱུ་གང་ལྟར་འགོ་ཁྲིད་མང་པོ་གི་ཁོ་ཚོ་ལ་བས་impress་སྤྲད་མི་འདུག་ལ། impress་ལབ་སྐབས་སུ་བས་དེ་ཁོ་ཚོ་ལ་ཞེ་པོ་ཞིག་བས་དེ་ད་ཅིག་ཁོ་ཚོ་གི་སེམས་པ་བཀུག་ཐུབ་ཡ་ཟེར་བ། ཨ་ནི་ཁོ་ཚོ་དེ་ག་ལ་དོ་སྣང་ཞེ་པོ་བྱེད་ཀྱི་དེ་འདྲ་གལ་བྱུང་མི་འདུག་ལ། དེ་ནས་ཡང་བས་གང་ལྟར་གནས་ཚུལ་དེ་རེད་གང་དེ་རེད་དེང་གི་རེད་བ། འོ་དེ་ཤུགས་ལ་གང་ལྟར་ད་དེ་ཛེ་ལན་སི་ཀི་དེ་རེད་ད་ང་ཚོ་རྒྱལ་ཁབ་ཀྱི་ཐབས་ལམ་དེ་ལ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ནང་ལ་རྒྱུ་ཁ་ཤས་ཀྱི་རྒྱབ་སྐྱོར་ཡོད་པ་ནི་ད་གང་ལྟར་ཁ་ཤས་ཀྱི་དེ་གང་ལ་རྒྱབ་སྐྱོར་མེད་པ་ཡི་གང་ལྟར་བས་རྣམ་འགྱུར་གང་ལྟར་ད་ཅིག་གསལ་པོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་ཨ་ནི་དེ་ཁ་སང་ང་ཚོ་དེ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་འགོ་ཁྲིད་དེ་ཚོ་གང་ལྟར་རྒྱབ་སྐྱོར་མེད་པ་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་གང་ལྟར་ད་ལྟའི་ཆ་ང་ཚོ་ཁ་ཟེར་དེ་ད་ལྟ་དམག་གི་སྒང་ལ་དེར་ད་ཉམས་ཞིབ་བྱེད་མཁན་ཟེར་བ་ཡང་མ་དེ་ཚོ་སྒང་ལ་ད་ཅིག་དབྱེ་ཞིབ་བྱེད་མཁན་ཁ་ཤས་གང་ལྟར་བས་ད་ཅིག་བསམ་ཚུལ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར་ད་ཛེ་ལན་སི་ཀི་དེར་གང་ལྟར་བས་ད་ཅིག་རྒྱལ་ཁབ་ཀྱི་ཐབས་ལམ་ཅིག་བསྟན་རེད་བ། འོ་དེ་གི་ཐབས་ལམ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཡུཀ་རེན་ལ་ཐབས་ཇུས་མི་འདུག་ལབ་ད། ཡུཀ་རེན་ལ་དེར་གང་ཁོ་ཚོ་དེ་བས་དེ་གང་ལྟར་ད་དམག་དེ་མཇུག་སྒྲིལ་ཟེར་བ་ཡང་མ་དམག་དེ་མཇུག་སྒྲིལ་ཙམ་མ་ཡིན་པ་གང་ལྟར་ད་དེ་མཐའ་མའི་གི་རྒྱལ་ཁ་ཐོབ་པའི་དེར་གང་ལྟར་བས་ཐབས་ཇུས་གསལ་བོ་རྩ་བ་ཉིད་ནས་མི་འདུག་ལབ་ད། ཨིན་ཇི་སྐད་དུ་མ་སོང་ན་strategy་མི་འདུག་ལབ་ད། ཐབས་ཇུས་ཏག་ཏག་ཞིག་རོ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཡུཀ་རེན་ལ་གང་ལྟར་བས་རྒྱལ་ཁ་ཞིག་ཐོབ་དགོས་ཟེར་བ་ཡང་མ་དམག་དེ་ལམ་སང་མཇུག་སྒྲིལ་གྱི་ཡོད་ན་ཨ་ནི་ཡུཀ་རེན་ལ་གང་ལྟར་བས་ཐབས་ཇུས་དགོས་འདུག་ལ། ད་དེ་གི་ཐབས་ཇུས་ད་ལྟ་ཛེ་ལན་སི་ཀི་དེ་རང་ཚོ་ཁ་ཟེར་དེ་རྒྱལ་ཁབ་ཀྱི་ཐབས་ལམ་དང་མ་ཡིན་པ་གང་ལྟར་དེ་ཏོག་ཙམ་ལོགས་ཀ་ཅིག་དགོས་ཀྱི་ཡོད། ཡང་འདི་འདྲའི་གང་ལྟར་བས་ཡང་བསམ་ཚུལ་ཞིག་གནས་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་འདི་གི་བསམ་ཚུལ་ཞིག་ཡང་བས་འདི་གི་ཁོ་ཁ་ཤས་བསམ་ཚུལ་མ་ཡང་བས་འདི་ད་ལྟ་ཁ་ཟེར་འདི་ད་གང་འདུག་ཁ་ཟེར་འདི་དམག་ལ་ཉམས་ཞིབ་བྱེད་མཁན་ཚང་མ་ཡང་ཁ་གཅིག་མཐུན་དེ་འདྲ་ད་གལ་ཅིག་ཆགས་ཀྱི་ཡོད་མ་རེད། ད་ཡིན་ན་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ད་བསམ་ཚུལ་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་ནི་ང་ཚོ་ཁ་ཟེར་དེ། ད་དེ་ཙམ་མ་ཡིན་པ་ད་ང་ཚོ་འདི་ད་མདང་དགོང་དང་དུ་ད་འདི་ཛེ་ལན་སི་ཀི་དེ་རིང་ང་ཚོ་བས་ད་ཅིག་རྒྱལ་ཁབ་ཀྱི་ཐབས་ལམ་འགྲེལ་བཤད་བྱེད་རོགས། འོ་དེའི་སྒང་ལ་ད་ང་ཚོ་ནེ་ཊོ་གི་དེ་རིང་འགོ་ཁྲིད་དེ་ད་མཐོ་ཤོས་དེ་ད་ཅིག་རུ་ཊི་ལ་ཡིན་རོགས། འོ་ཁོ་གི་ནས་གང་ལྟར་བས་ད་ཅིག་བསམ་ཚུལ་སོགས་གལ་ཆེ་བོ་ཅིག་ག་ལ་ད་འདི་གང་ལྟར་ཛེ་ལན་སི་ཀི་དེ་རིང་གང་ལྟར་བས་ད་ཅིག་རྒྱལ་ཁབ་ཀྱི་ཐབས་ལམ་དེ་ལ་ཁོ་ཡི་བས་འདི་གང་ལྟར་ད་ཅིག་དགའ་སྤོབས་བྱས་སོ། ཡང་དེ་ག་ལ་ཁོ་རང་བས་དེ་ད་དེ་འདྲའི་མེད་པ་ད་བྱེད་ཀྱི་ཡོད་ཟེར་རོ། ད་ཡིན་ན་མེད་པ་བྱེད་ཀྱི་ཡོད་ན་ད་ག་ན་དེ་གི་ཤུགས་ནི་ད་ལྟ་ཛེ་ལན་སི་ཀི་གི་དེ་རེད། ད་རྒྱལ་ཁབ་ཐབས་ལམ་ནང་ལ་ཡོད་རྒྱུ་དེ་ཆ་རྐྱེན་ཚང་མ་ལ་ཨ་ནི་ཁོ་ཡི་ག་ན་ད་དེ་ རྒྱབ་སྐྱོར་དེ་འདྲ་བྱེད་ཐུབ་པའི་ཏིས་ཁག་པོ་རེད་ཤག་ལབ་ནས་དེ་གང་ལྟར་ཁོ་རང་པའི་སྐད་ཆ་དེ་འདྲ་བཤད་འདུག་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་དེ་ཛེ་ལན་སི་ཀི་དེ་རེད་ད་ང་ཚོ་རྒྱལ་ཁབ་ཀྱི་ཐབས་ལམ་ནང་ལ་ཡོད་རྒྱུ་དེ་རེད། ཆ་རྐྱེན་ཁ་ཤས་ཏིས་གང་ལྟར་དངོས་གནས་ཚུལ་ལ་ཅིག་ཏག་ཏག་བབས་ཐུབ་མེད་བཟོ་འདྲ། ཡང་མ་ཏིས་གང་ལྟར་དེ་ཁ་ལོ་ད་ཅིག་དངོས་གནས་ཚུལ་ལ་གཞིགས་ཀྱང་དེ་བས་ད་ཅིག་བསམ་བློ་ཅིག་བཏང་དགོས་ཀྱི་ཡོད་བཟོ་འདྲ། ཡང་དེ་འདྲ་གང་ལྟར་བས་ད་ཅིག་རྣམ་འགྱུར་ཅིག་ད་དེ་ནེ་ཊོ་འགོ་ཁྲིད་ནས་གང་ལྟར་ཅིག་བསྟན་ཤག་བ། འོ་དེར་སོང་ད་གང་ལྟར་རྡོག་རྡོག་ག་ཟེར་དེ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་རེད་ད་ང་ཚོ་རྒྱལ་ཁ་ཐོབ་པའི་དེ་རེད་ད་ཐབས་ལམ་ད་གང་ལྟར་ད་ལྟའི་ཆར་ད་གླེང་སློང་ཟེར་ད་ག་དེ་ག་ལ་ཡང་བས་དེ་རྙོག་དྲ་ག་ལ་གང་ཟེར་མང་པོ་རོ་ཞིག་ཡོང་ཡ་ཅིག་ཆགས་ད་དེ་ཡང་སྤྱི་བཏང་ང་ཚོ་ཁ་སང་དང་ང་ཚོ་ག་ཟེར་དེ་སྤྱི་ཟླ་9་བའི་ནང་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་འདི་གང་ལྟར་ད་ཐབས་ལམ་འདི་གང་ལ་གང་ལྟར་ད་དེ་ཐབས་ལམ་དང་འབྲེལ་བའི་ཐོག་ནས་ད་ལྟ་ང་ཚོ་ཨ་རིའི་སྲིད་འཛིན་བྷའི་ཌེན་ད་ལྟ་ཨ་རིའི་སྲིད་འཛིན་འོས་མི་གཉིས་ཆ་ལ་གང་ལྟར་བས་ད་ཅིག་འགྲེལ་བཤད་བྱས་སོང་ར། ཨ་ནི་ཁོང་ཚོ་ལ་གང་ལྟར་བས་ད་ཞེ་པོ་ཞིག་ད་བས་ད་གསལ་བཤད་བཟོ་འདྲ་ཅིག་བྱས། དེ་ན་འདི་དེ་བྱས་པ་ནང་དེ་ག་ད་དེའི་སྒང་ལ་ད་ཨ་རིའི་སྲིད་འཛིན་བྷའི་ཌེན་དང་ད་ཨ་རི་གི་ནས་ཞེ་པོ་ཞིག་ད་བས་ད་ཅིག་དོ་སྣང་བྱུང་ཡོད་པའི་བཟོ་འདྲ། ཡང་མ་དེའི་སྒང་ལ་ཞེ་པོ་ཞིག་ད་བས་ད་ཅིག་ག་ལ་ད་བསམ་བློ་ཞིག་བཏང་ཡོད་པའི་བཟོ་འདྲ་དེ་འདྲ་གང་ལྟར་བས་གནས་ཚུལ་གལ་དེ་མ་བཟོ་ར། འོ་ཚོ་ད་དེ་ག་ད་དེའི་སྒང་ལ་ཞེ་དྲག་ཞིག་རྒྱབ་སྐྱོར་མེད་བཟོ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཕལ་ཆེར་ད་དེ་རིང་ད་ང་ཚོ་སྤྱི་ཟླ་10་ནས་ཚེས་17་གྱི་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཚོ་ད་དེ་ཡུ་རོབ་སྤྱི་མཐུན་ཚོགས་པ་གི་འགོ་ཁྲིད་དང་ཨ་ནི་དེ་གི་མཉམ་དུ་ང་ཚོ་ད་དེ་ནེ་ཊོ་གི་དེར་འགོ་ཁྲིད་ཚོ་ཐུག་བྱས་ད་དེ་ད་ཛེ་ལན་སི་ཀི་དེར་ད་ང་ཚོ་ག་ཚོད་རྒྱལ་ཁབ་ཀྱི་དེར་ཐབས་ལམ་འདི་ག་ལ་ད་བས་ཡང་འགྲེལ་བཤད་བྱས་སོང་ར། ཨ་ནི་འདི་ག་ལ་ད་བས་ད་ཅིག་གསལ་བཤད་དེར་བྱས་མེད་དེ་འདྲའི་ག་ཚོད་ད་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། དེ་ཕྱི་ད་དེ་མི་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་ཕལ་ཆེར་ད་ཟླ་ངོ་དང་དུ་དེ་སྤྱི་ཟླ་དེ་སྤྱི་ཟླ་10་པའི་ད་ཚེས་16་གི་ཉིན་དེ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ད་ཨ་རིའི་སྲིད་འཛིན་བྷའི་ཌེན་གཉིས་བར་ལ་ཡང་བས་གང་ད་ཁ་པར་བཏང་ནས་དེ་རང་ད་བས་སྐད་ཆ་འདྲ་བོ་ཅིག་བཤད་ར། འདི་ཁ་སྐད་ཆ་བཤད་དང་འབྲེལ་བའི་ཐོག་ནས་ད་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ཨ་ནི་ཡང་འགོ་ནས་བར་དང་སུ་ག་ས་ཡུཀ་རེན་ལ་དེར་ད་དམག་དང་མཚོན་ཆ་གི་ཐོག་ནས་ད་ཨ་རི་གི་ཌོ་ལར་དེ་ད་ས་ཡ་425་ཅིག་བཏང་ཡོད་ཡང་དེ་འདྲའི་ག་ད་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ཨ་ནི་ད་དེའི་ནང་དུ་ག་ཟེར་དེ་ད་ཨ་རི་ཙམ་མ་ཡིན་པ་ད་ཕལ་ཆེར་ད་ཟླ་ངོ་དང་ཚོ་ཨོ་སི་ཀྲི་ལི་ཡ་གཞུང་ངོས་ནས་ཡང་ཕར་ད་ཡུཀ་རེན་ལ་ད་ང་ཚོ་ད་ཨ་རི་གི་ཟེར་རྒྱུ་དེ་རེད། ད་ལྕགས་ཁྲབ་འཁོར་ལོ་ད་ཨེམ་རན་1་ལ་ཉེར་བ་ཨེམ་རན་1་ལ་བ་འོ་དེ་འདྲའི་རིགས་ཕལ་ཆེར་40་ཙམ་པ་གང་ད་ཨོ་སི་ཀྲི་ལི་ཡ་བཏང་ཨོ་སི་ཀྲི་ལི་ཡ་ངོས་ནས་ཕར་ཡུཀ་རེན་ལ་བཏང་ཡོད་མེད་ཡང་དེ་འདྲའི་གནས་ཚུལ་ཅིག་གང་ད་ཅིག་དེ་དོན་དེ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་གང་ད། ད་ལྟ་གི་ཚེ་ལ་ད་ནེ་ཊོ་གི་ཚོགས་མི་མ་ཡིན་དུ་ང་ཚོ་ནེ་ཊོ་ནང་ལ་མེད་རྒྱུ་དེ་རེད། ད་གང་ལྟར་རྒྱལ་ཁབ་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་དེ་ཨ་ནི་ཨོ་སི་ཀྲི་ལི་ཡ་ཡིན་པའི་ཡང་དེ་འདྲའི་གང་ལྟར་བས་ཡང་གནས་ཚུལ་དེ་རེད་ཅིག་ཐོན་འདུག་དེ་ཕྱི་ད་དེ་ཉིན་ང་ཚོ་མཐའ་མ་ལ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ད་དེ་ང་ཚོ་ག་ཟེར་དེ་ད་དེ་ནེ་ཊོ་ཡིན་ན་རེད། ད་ང་ཚོ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ད་ཕལ་ཆེར་ནེ་ཊོ་རེད། ད་ནེ་ཊོ་གི་ནས་ད་གང་ལྟར་ད་ལོ་ད་2024་ནང་ལ་ད་ཡུཀ་རེན་ལ་དེ་རེད། ད་དེ་ཕལ་ཆེར་ད་ང་ཚོ་ཡུ་རོ་ཐེར་འབུམ་40་གང་ལྟར་ཕར་ད་ཅིག་བཏང་ཡ་ཡིན་པ་དེ་གང་ལྟར་ཅིག་གསལ་བསྒྲགས་ཅིག་ཁ་སང་ཐོག་བྱས་ར་བ། འོ་དེ་བྱས་པ་ནང་ད་གང་ལྟར་ཐེར་འབུམ་40་ནང་ནས་ཐེར་འབུམ་20་ད་2024་གང་ལྟར་ཕལ་ཆེར་ལོ་མགོ་ནང་ལ་གང་ལྟར་ད་བཏང་ཚང་བཏང་ཚར་ཡིན་ཟེར་བ། འོ་ད་གང་ལྟར་དེ་གི་ལྷག་མ་དེ་ད་2024་གང་ལྟར་ལོ་མཇུག་ནང་བཏང་ཡ་ཡིན་པ་ཡང་དེ་འདྲ་གང་ལྟར་བས་གསལ་བསྒྲགས་ཨ་ནི་དེ་འདྲ་གང་ལྟར་བས་ཁྱབ་བསྒྲགས་ར་ད་སྔོན་དུ་ནེ་ཊོ་འགོ་ཁྲིད་ངོས་ནས་གང་ལྟར་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ན་རེད། དེ་རིང་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ཚོ་འདི་རེད། གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་ལ་བཟོ་གི་ཙམ་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།